གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཚང་མ་མི་མང་གིས་བདམས་ཡོང་རེད། གཅིག་བཤད་ཆོག་གི་མ་རེད། གཅིག་བཤད་དགོས་རེད། འདི་འདྲས་བཤད་དགོས་རེད། འདི་འདྲས་བཤད་ཉན་མ་རེད་ལབ་ཡ་དེ། འཛིན་སྐྱོང་གི་གྲོས་ཚོགས་ལ་ལབ་ཡག་གི་གནས་སྟངས་རྩ་བ་ཉིད་ནས་མ་རེད། ད་ད་རིང་ཕལ་ཆེར་སྲིད་སྐྱོང་གི་གྲོས་ཚོགས་ནང་ལ་ཡང་སྐད་བཤད་སྟངས་དེ་ཏོག་ཙམ་ཅིག་མ་འདྲ་ཅིག་བཤད་ཀྱི་ཡོད་པ་དང་ཏོག་ཙམ་ཅིག་ཁ་ཚ་རུ་ཕྱིན་ཡོད་པའི་གནས་སྟངས་འདྲ་བོ་ཅིག་འགྲེལ་བཤད་སྐྱོན་གྱི་འདུག་ཆ་འཕྲད་ཀྱི་ཡོད་མ་རེད། ད་རེས་སྐུ་ཚུགས་འོས་འཕངས་མ་བརྒྱབ་མ་འདིར་འདི་ནང་ང་ལག་པ་སྤྲད་དེ་འདིར་འདི་ནང་གདོང་དེ་འདྲ་གི་མི་འདུག་ངས་དེ་བཤད་བསྡད་ཀྱི་ཡོད། སྤྱི་འཐུས་རྣམ་པ་ཕེབས་འོང་དུས་ཙམ་ང་ཚོ་ཚང་མ་མ་རྒྱབ་བཤད་བརྒྱབ་ནས་རྒྱབ་ལ་བསྡད་ནས་ཁོ་རང་རྣམ་པ་མདུན་ལ་བཞག་ཡོད་མི་ཤེས། མདུན་ལ་བསྡད་ནས་ཅི་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན། དེ་ཚོ་མི་མང་གིས་གོ་ན་ཡག་པོ་ཡོད་མ་རེད། འཛོམས་འཛོམས་ཀྱིས་སྐད་ཆ་བཤད་གོ་སྐབས་མི་འདུག་ལབ་འདུག་ག་རེ་ལབ་དགོས་རེད། ད་དེ་ད་མི་དེ་ཐང་ཐང་ཡོད་རེད་མེད་རེད། ལོ་5་གི་རིང་ལ་ང་ཚོ་སྐད་ཆ་བཤད་ཡག་གི་དུས་ཚོད་མེད་པ་གང་ཡང་མི་འདུག་བ། འདི་ཚོགས་གཙོ་མཆོག་ད་ལྟ་འདི་སྤྱི་འཐུས་འབྱོར་བ་ཁོ་རང་ག་དུས་ནས་ཁ་རྐྱང་ལ་ཤོར་ནས་མི་ཚང་མ་ལ་སྡུག་རུས་ངན་ཚིག་ད་དེ་འདྲ་གསུང་ཡ་མེད་རེད། འདི་ཕར་ཕྱི་ཐེངས་ནང་ལ་ཡག་པོ་རེད། ཁོ་རང་ Live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་སྔོན་རྩིས་སྐོར་དེ་གསུངས་པ་རེད། དེ་འཕྲོད་བསྟེན་མ་རེད། ངས་ཁ་སང་འཕྲོད་བསྟེན་ཞུས་མེད། དཔལ་འབྱོར་ལས་ཁུངས་རེད། དེ་གསལ་པོ་བཟོ་རོགས་བྱེད་དེ་ཞུ། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངེད་ཀྱི་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གཏམ་བཤད་ནང་ལ་བྲིས་པ་དང་ཁྱིམ་པ་རྩིས་ཞིབ་སྙན་སྒྲོན་ལ་ཚུད་པ་དེ་དང་རྩིས་ཞིབ་ཚོགས་ཆུང་དེ་གཉིས་ཀྱི་གདམ་དེ་ཏོག་ཙམ་འདྲ་གི་མི་འདུག་ཞུ་ཡིན། ད་ལྟ་བཤད་དུ་ཡོང་རྒྱུ་ཞིག་ཡོད། གལ་སྲིད་ངའི་ལག་པ་ལ་དེབ་སྤྲད་ཀྱི་འདི་གཉིས་འདུག་འདི་གཉིས་ལོགས་ཀ་ཡིན་ན་ད་ཧ་གོ་གི་མི་འདུག་མ་གཏོགས་གདམ་གཅིག་པ་ཆགས་ཀྱི་མི་འདུག་ཤོག་གྲངས་འདི་བཀའ་ཤག་གི་སྔོན་རྩིས་དང་ཤོག་གྲངས་དྲུག་པའི་གི་འདག་ལ་མ་ན་ལ། རྒྱུན་གྲོན་དང་དམིགས་བསལ་གཉིས་མཉམ་དུ་བསྡམས་ནས་ག་རེ་རེད་ཟེར་ན། ས་ཡ་1287་དང་ཚེག་ཁྲི་མེད་སྟོང་མེད་ཁྲི་མེད་གཉིས་རེད་འདུག་འདིའི་ནང་ལོགས་ལ་ས་ཡ་1725་དང་བརྒྱད་འབུམ་ལྷག་ཙམ་བྲིས་བཞག་འདུག་དེ་རྩ་ནས་འདྲ་གི་མི་འདུག་ད་ག་ནང་བཞིན་གྱི་ཟུར་བཀོལ་ནང་ལོགས་ལ་འདི་བཀའ་ཤག་དེ་ནང་ག་རེ་བྲིས་ཟེར་ན། 1770་དེ་ཚོ་ཚེག་34་རེད་དེ་འདུག་འདི་ནང་ལོགས་ལ་16080་དང་ཚེག་དེ་མང་ཐག་ཆོད་ཟེར་འདུག་དེ་རེད། མཐའ་མའི་གདམ་དེ་ཧ་ལམ་ཤུགས་ཆུང་འདྲ་གི་འདུག་དེ་མཐའ་མ་ག་ཟེར་ན་62300་རྩ་ནས་འདྲ་གི་མི་འདུག་དེ་ཞུ་བ་དེ་དུས་ད་ཁྱེད་རྣམ་པའི་ལག་ལ་སྤྲད་པ་དང་ངའི་ལག་པར་སྤྲད་པ་གཉིས་དེ་ཁ་ཁ་ཡིན་ན་ཧ་མི་གོ་མ་གཏོགས་ངའི་དེ་གཅིག་པ་གཅིག་རྐྱང་རེད་ཤག་ང་ས་དེ་འདི་ནས་ཁྱེད་དེ་འདུག་གདམ་དེ་འདྲ་གི་མི་འདུག་མཐའ་མའི་སྤྱི་ཡོངས་ཀྱི་གདམ་དེ་ཏོག་ཙམ་ཤུགས་ཆུང་ཤུགས་ཆུང་འདྲ་གི་འདུག་མཐའ་མ་དེ་ལ་མཐའ་མ་ལ་ཁྱེད་ཚོ་ཚེག་དེ་ཚེག་4་42་བཅུག་པ་རེད། འདི་ལ་ཚེག་42་དང་6234་ཁེལ་བསྡད་ཀྱི་འདུག་དེ་ཚོ་འདྲ་གི་མི་འདུག་ཟེར་དེ་ཞུ་བསྡད་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཚོགས་ཆུང་གི་ཚོགས་མི་གཅིག་གིས་འདུག་སུ་སྔ་ལོ་ཐོག་མའི་འཆར་འབུལ་དེ་ཨ་ནི་ས་ཡ་3300་ལྷག་ཙམ་འདུག་ཞུས་བཞག་ཨ་ནི་དེ་བྱེད་དུས་སྒང་ལ་ད་ལྟའི་ད་ལོའི་འཆར་འབུལ་དང་གཉིས་ཀ་གི་བར་ལ་བར་ཁྱད་ཅིག་སོང་སོང་། དེ་བྱེད་དུས་ད་ལྟ་ཚོགས་ཆུང་དེ་སྔོན་མའི་གི་ཚོགས་པ་ཚོགས་ཆུང་ནང་ལ་ཡོད་རེད། སྔ་ལོའི་བཀའ་ཤག་གི་འཆར་འབུལ་དེ་ས་ཡ་3675་ཕུལ་ཡོད་རེད། ཐོག་མའི་འཆར་འབུལ་དེ། ད་མཐའ་མའི་གཏན་འབེབས་དེ་ས་ཡ་3300་རེད། ག་ལབ་ན་དེའི་བར་ལ་ཨ་རིའི་རོགས་དངུལ་མང་པོ་ཞིག་ཆད་ནས་ང་ཚོ་གྲོས་ཚོགས་རང་གི་ནང་ལོགས་ལ་ཡང་གཅོག་ཆ་གི་གཏན་འབེབས་མང་པོ་ཞིག་ཆགས་པའི་ཉེར་ལེན་ལ་བརྟེན་ནས་མཐའ་མའི་གཏན་འབེབས་དེ་3300་རེད་མ་གཏོགས་ཐོག་མའི་འཆར་འབུལ་དེ་3675་རེད། དེ་ལ་བསྡུར་བ་ཡིན་ན་ད་ལོ་3400་བྱས་དུས་སྒང་ལ་སྔས་མ་ལས་འཆར་འབུལ་དེ་ཉུང་བ་ཆགས་བསྡད་ཡོད་རེད། གཅིག་རེད། གཉིས་ནས་ད་ལྟ་ཁོང་གི་ཟུར་བཀོལ་གྱི་ནང་ལ་ཡང་རྒྱུན་གྲོན་གྱི་བཀའ་མོལ་ཅིག་གསུངས་ཡོད་རེད། དེ་བདེན་པ་རེད། ཟུར་བཀོལ་གྱི་ནང་ལོགས་ལ་ཡང་རོགས་དངུལ་རག་བསྡད་རྒྱུ་དེ་ཚོ་རྒྱུན་གྲོན་གྱི་ཕོགས་དང་དེ་ཚོ་རོགས་དངུལ་རག་རྒྱུ་དེ་ཚོ་ཟུར་བཀོལ་གྱི་ནང་ལ་འཁེལ་ཡོད་རེད། ཡིན་ན་ཡང་སྔས་མ་ད་ད་ལྟ་བཀའ་ཤག་དེ་ཕེབས་ནས་བཟུང་སྟེ་ཟུར་བཀོལ་གྱི་ནང་ལ་སྔོན་རྩིས་མ་དངུལ་ཕོན་ཆེན་པོ་ཞིག་བཏང་ཡོད་རེད། དེ་སྔས་མ་ཚོགས་ཆུང་གི་ཐོག་ནས་ཡང་ཞུས་ཡོད་རེད་ལ། སྔོན་རྩིས་མ་དངུལ་དེ་ཡང་ཁ་སང་མ་དངུལ་རང་གི་ནང་ནས་ཨ་ནི་ཟུར་བཀོལ་རང་གི་ནང་ལ་བཏང་བཞག་རྒྱུ་དེ་འདྲ་ཡང་མང་པོ་ཅིག་ཡོད་རེད། ད་ད་ལྟ་ཚོགས་ཆུང་གི་ཨ་ནི་ཚོགས་མི་དེ་གི་གསུང་ཡ་ལ་ཟུར་བཀོལ་གི་ནང་ལོགས་ལ་འདི་འདྲས་ཅིག་འདུག་སྔོན་རྩིས་མ་དངུལ་ནང་ལ་འདི་འདྲས་ཅིག་འདུག་ཟེར་ནས་གྲངས་ཀ་ཅིག་གསུང་གི་ཡོད་རེད། ན་ནིང་ང་ཚོ་ཚོགས་ཆུང་ངོས་ནས་དེ་གྲངས་ཀ་དེ་ཞུ་ཐུབ་ཡོད་མ། རྒྱུ་མཚན་ག་རེ་ལབ་ན་ནམ་རྒྱུན་འགྲོ་སྟངས་བྱས་ན། དམིགས་བསལ་དང་ག་རེ་ཟེར་རྒྱུན་གྲོན་དང་དམིགས་བསལ་གཉིས་དེ་སྔོན་རྩིས་མ་དངུལ་ནས་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ཟུར་བཀོལ་དེ་ཆ་ཚང་རོགས་དངུལ་ནས་ཡིན་པ་འདྲ་བོ་ཅིག་ལ་བརྩིས་འོང་དུས། ཨ་ནི་དམིགས་བསལ་དང་ཨ་ནི་ག་རེ་ཟེར་རྒྱུན་གྲོན་དེ་གཉིས་ཀ་བསྡོམས་ནས་སྔོན་རྩིས་མ་དངུལ་ནས་འདི་འདྲས་ཅིག་འགྲོ་ཤག་ཟུར་བཀོལ་ནས་འདི་འདྲས་འགྲོ་ཤག་ཟེར་བསྡོམས་རྒྱག་སྟངས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ལྟའི་བཀའ་ཤག་གི་ཟུར་བཀོལ་གྱི་ནང་ལོགས་ལ་སྔོན་རྩིས་མ་དངུལ་དེ་འཁྱེར་ཡོང་དུས་ཨ་ནི་སྔོན་རྩིས་མ་དངུལ་ནི་རྒྱུན་གྲོན་དང་ཨ་ནི་ག་རེ་ཟེར་འདི་དམིགས་བཀར་གཉིས་ཀ་གཅིག་པུ་བསྡོམས་ནས་སྔོན་རྩིས་མ་དངུལ་འདི་འདྲ་ཞིག་འཁྱེར་ཡོང་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་མེད་ཡིན་ཙང་ན་ནིང་བསྡོམས་བརྒྱབ་ཐུབ་ཡོད་མ་རེད། ད་ད་ལོ་ཁོང་རྣམ་པ་ཚོ་དེ་བསྡོམས་བརྒྱབ་ཡོང་དུས་ཨ་ནི་ཟུར་བཀོལ་གྱི་ནང་ལོགས་ལ་སྔོན་རྩིས་མ་དངུལ་དེ་འདྲ་འཁྱེར་ཡོད་རེད་དང་ཡོད་མ་རེད་ད་ལོ། ན་ནིང་ང་ཚོ་ལས་བྱེད་དེ་འདྲ་ལ་སྐད་ཆ་དྲིས་འོང་དུས་སྒང་ལ་ད་སྔོན་མ་དེ་འདྲའི་ལམ་ལུགས་སྲོལ་མི་འདུག་ཁྲིམས་སྒྲིག་གཞི་ནང་ལོགས་ལ་དམིགས་བསལ་བཀག་བཞག་པ་འཁེལ་ཡོད་མ་རེད། དེ་མེད་པ་ཡིན་ཙང་ང་ཚོ་ཚོགས་ཆུང་ངོས་ནས་ན་ནིང་དེ་ལ་དམིགས་བསལ་གྱི་དགག་བྱ་གང་ཡང་བརྒྱབ་ཡོད་མ་རེད། མཐོང་ཚུལ་གྱི་ནང་བྲིས་ཡོད་རེད། ཡིན་པ་ཡིན་ན་ལས་བྱེད་དེ་ཚོ་ལ་སྐད་ཆ་དྲིས་འོང་དུས་དེ་དཔལ་འབྱོར་གྱི་ལམ་སྟོན་ཡིན་གསུངས་རེད། དེ་ལམ་སྟོན་ཡིན་གསུངས་པ་དེ་ང་ཚོ་ན་ནིང་སྙན་ཐོ་ནང་བྲིས་ཡོད་རེད། ཟེར་ཏེ་དེའི་སྐོར་ལ་ཡང་ད་ལྟ་ཨ་ནི་ཁོང་གི་གསུང་སྟངས་དེ་ལ་ལྟ་ན་ད་ལོ་ཟུར་བཀོལ་གྱི་ནང་ལ་སྔོན་རྩིས་མ་དངུལ་གྱི་རྩིས་འགྲོ་དེ་འཁེལ་མེད་པའི་བཟོ་འདྲ་ཅིག་འཁེལ་ཡོང་གི་འདུག་དེ་འཁེལ་འདུག་དང་མི་འདུག་ཟེར་བྱས་ནས་དེ་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་ཀྱི་བརྒྱ་ཆ་བགོ་ཕྱོགས་སྐོར་དང་དེའི་སྐོར་ལ་བསམ་ཚུལ་བཤད་དེའི་སྐོར་ལ། ཐུགས་ཚོར་ཧ་ཅང་ཆེན་པོ་གི་ཐོག་ནས་དེ་ནས་བཀའ་བཀྱོན་བཀའ་སློབ། དེ་ནས་ལམ་སྟོན། དེ་ཚོ་མང་པོ་ཞིག་ཕེབས་སོང་། བྱས་ཙང་གལ་སྲིད་དེ་འདྲ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་བརྒྱ་ཆ་9་ནས་སྒྲིག་གཞི་རེ་སྒྲིག་དང་ཚེག་19་ལབ་ཡ་དང་23་དང་ཚེག་38་ལབ་ཡ་དེ། འདི་བཀའ་ཤག་གིས་བསྣམས་ཡོང་རྒྱུ་ཞིག་རེད་མ་གཏོགས་ང་ཚོས་འདི་ནི་འདི་ནི་འདི་འདྲ་རེད་ཤག་ལབ་ནས་བཤད་བཞག་རྒྱུ་ཞིག་གང་ཡང་མ་རེད། བྱས་ཙང་དེ་འདྲའི་གི་བརྡ་ལན་དེ་གི་ཁྱད་མཚར་ཅིག་ག་ཚད་འགྲོ་གི་ཡོད་པའི་དབང་དུ་བཏང་ན། དེ་དང་པོ་ནི་དགོངས་པ་བཞེས་དགོས་རེད། འདི་གི་ས་མཚམས་ཕྱི་མཚམས་འདྲ་དེ་ཚོ་ད། ར་བ་འདིའི་ནང་ལ་མི་ལོ་20་ཅིག་བསྡད་ཚར་བའི་གནས་སྟངས་ཐོག་ནས་ག་ལ་གང་འཚམ་ཞིག་ཧ་གོ་དགོས་རེད། ག་འདྲ་ག་འདྲ་འདྲ་ཞིག་འགྲོ་གི་ཡོད་མེད་ག་ཚད་ག་ཚད་ཡོད་མེད་ཤེས་དགོས་རེད་དེ། ཡིན་ན་གྲོས་ཚོགས་འཐུས་མི་གིས་བཤད་དུས་ཆབ་སྲིད་ཀྱི་བརྡ་ལན་ནོར་བ་ཞིག་བཏང་བཞག་གི་ཡོད་པ་དང་། བཀའ་ཤག་ཡིག་ཐོག་བཀྲམ་བཞག་དུས་ཙམ་པ་ལ་གོ་བརྡ་ཏག་ཏག་བསྡད་བསྡད་པ་དེ་འདྲ་དང་ཨེ་ཡིན་ན། དེ་དག་གི་བརྡ་ལན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་མ་དང་མ་འདྲ་བའི་བཀའ་བཀྱོན་ཧ་ཅང་མང་པོ་ཞིག་གནང་ནས་དེ་འདྲའི་ལན་གནང་གི་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་ལྷག་པར་དུ་གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཚང་མ་མི་མང་གིས་བདམས་ཡོང་རེད། གཅིག་བཤད་ཆོག་གི་མ་རེད། གཅིག་བཤད་དགོས་རེད། འདི་འདྲས་བཤད་དགོས་རེད། འདི་འདྲས་བཤད་ཉན་མ་རེད་ལབ་ཡ་དེ། འཛིན་སྐྱོང་གི་གྲོས་ཚོགས་ལ་ལབ་ཡ་གི་གནས་སྟངས་རྩ་བ་ཉིད་ནས་མ་རེད། དེ་གྲོས་ཚོགས་འཐུས་མི་དེ་ཚོ་གིས་སོ་སོ་བསམ་བློ་བཏང་ནས་བཤད་ཡ་རེད་མ་གཏོགས་པས་ཁྱོད་ཚོས་འདིའི་བྲིས་དེ་བཤད་ཉན་མ་རེད། འདི་ཚོས་བཤད་དགོས་རེད། འདི་འདྲའི་ར་དེ་བཤད་ཆོག་རེད་ལབ་ཡ་དེ་འདྲའི་འཛིན་སྐྱོང་གི་གྲོས་ཚོགས་ལ་གསུང་ཡ་དེ་མ་རེད། དེ་ཚོ་ཚང་མ་ཟབ་སྦྱོང་འདྲ་གནང་ཡ་གི་དུས་ཚོད་ནི་དེ་འདྲ་ཞིག་ལབ་གི་ཡོད་འགྲོ་མ་གཏོགས། འཛིན་སྐྱོང་གི་གྲོས་ཚོགས་ལ་དེ་འདྲ་གསུངས་བསྡད་པ་དེ་ཚོ། ང་རང་ངོས་ནས་ཏག་ཏག་བསྡད་པ་ཞིག་རྩ་བ་ཉིད་ཚོར་གི་མེད། ཡིན་ན་ད་ད་ལན་གནས་སྟངས་གསར་པ་ཞིག་དང་མ་འདྲ་བ་ཞིག་གི་ཐོག་ནས་གྲོས་ཚོགས་ལ་འགན་འཁུར་སྟངས་འདི་རྣམ་པ་འདི་འདྲ་ཞིག་ཆགས་ཀྱི་ཡོད་ཡིན་འགྲོ་དེ། ཡིན་ན་ཡང་འདི་སྤྱི་བཏང་གི་གྲོས་ཚོགས་འཐུས་མི་ལ་བཀའ་མོལ་གནང་སྟངས་སྒང་ལ་བཀའ་ཤག་གིས་ཚད་བཀག་བཟོས་ནས་འདི་འདྲ་འདི་འདྲ་ཅིག་བཤད་ཆོག་གི་རེད་ཟེར་ཡ་དེ་འདྲ་གནང་ན་འགྲིག་གི་མི་འདུག་ཟེར་འདོད་ཞུ། དཔལ་ལྡན་ཚོགས་གཙོ་བཟོ་བཅོས་དང་སྦྲགས་ད་གིན་ངས་འཕྲོད་བསྟེན་ལས་ཁུངས་ཞུ་བ་རེད་དེ། ཀམ་པུ་ཊར་སྡེ་ཚན་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་གནས་སྟངས་དེ་རེད་དེ། པར་ཆས་འཕྲུལ་ཆས་ཡར་འཁྱེར་ཡོང་གི་ཡོད་ཕྱིན་ནས་སྙན་སེང་ཞུ་ཡ་དང་། ད་ལྟ་ད་ཡང་ཟུར་བཀོལ་དང་རྒྱུན་གྲོན་ཟེར་དུས་ད་འདིའི་སྐོར་ལ་གྲོས་ཚོགས་ནང་ལ་འགྲེལ་བཤད་མང་པོ་ཞེ་པོ་ཅིག་བརྒྱབ་ཟིན་པ་རེད། དེའི་ལམ་ཁ་དེ་གསར་པ་འདྲ་བོ་དེ་འདྲ་གང་ཡང་མ་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་འགྲོ་སྟངས་ལ་གཟིགས་པ་ཡིན་ན་ལྷན་ཁང་སོ་སོ་སོའི་གི་མ་དངུལ་ག་ལ་གང་འཚམ་ཡག་པོ་ཆགས་དུས་ཙམ་པ་ཨ་ནི་ལྷན་ཁང་སོ་སོ་སོའི་ནང་ལོགས་ནས་ཨ་ནི་རྒྱུན་གྲོན་བཏང་ཡག་གི་ལམ་སྲོལ་དེ་ལོ་མང་པོ་སྔོན་ནས་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ཉེ་བའི་ཆར་ལ་ཡ་བཟོ་བཞིན་ཡོད་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མཁྱེན་པ་གནང་རོགས་གནང་ཞེས་ནས་ཞུ་ཡས་གཅིག་དང་། ད་ད་ལྟ་ཟུར་བཀོལ་ནས་རྒྱུན་གྲོན་བཏང་ཡ་དེ་ཚང་མ་མ་དངུལ་ནས་བཏང་གི་ཡོད་རེད་ཟེར་ན་དེ་མ་རེད། དེ་ཡང་རོགས་དངུལ་ནས་བཏང་གི་ཡོད་རེད། ཡིན་ནའི་དེ་རྩིས་འགོ་དེ་ཟུར་བཀོལ་ནང་ལ་འཁེལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཚང་མ་མ་དངུལ་ནས་བཏང་གི་ཡོད་མ་རེད། མ་དངུལ་ནས་གང་ཉུང་ཉུང་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་། ཨ་ནི་ཟུར་བཀོལ་གྱི་ནང་ལ་ཡང་སྔོན་རྩིས་མ་དངུལ་ནས་བཏང་མ་བཏང་ཟེར་ཡ་ད་ཐ་སྙད་དེ་མང་པོ་ཞེ་པོ་ཅིག་བཏང་ཡོང་གི་འདུག་གསུང་མཁན་གྱིས་ཕལ་ཆེར་གསལ་པོ་ཡོད་ཀྱི་རེད་བསམ་གྱི་ཡོད། ད་ཟུར་བཀོལ་ནང་ལོགས་ལ་སྔོན་རྩིས་མ་དངུལ་ཟེར་ཡ་དེ་དཔལ་འབྱོར་ལས་ཁུངས་ལ་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ལ་མ་གཏོགས་ཡོད་མ་རེད། ཟུར་བཀོལ་ནང་ལོགས་ལ་སྔོན་རྩིས་ཀྱི་མ་དངུལ་ཟེར་ཡ་དེ་ད་མ་དངུལ་རང་དངུལ་རྡོག་རྡོག་བཞག་པ་དེ་འདྲའི་རེ་ཟུང་རེ་ཟུང་ཡོད་རེད། དེ་ཚོ་ལག་པ་འཆང་གི་ཡོད་མ་རེད། ལྷན་ཁང་སོ་སོ་སོའི་གི། ད་ད་ལྟ་ཟླ་ཉིན་རེ་གཞེས་ཉིན་རེ་གཅིག་ནང་ལོགས་ལ་ད་ལྟ་ང་ཚོ་ཡུལ་ཁྲིམས་དང་མཐུན་པར་འགྲོ་དགོས་ཡ་གི་དེའི་གནས་བབ་དང་བསྟུན་བྱས་ང་ཚོས་ཡུལ་ཁྲིམས་དང་མཐུན་པར་འགྲོ་ཡ་གི་ཆེད་དུ་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བསྡད་ཡོད་ཟེར་ནས་སྙན་སེང་ཅིག་ཞུས་ཡོད། ཡིན་ནའི་འདི་ག་ག་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཐུགས་ལ་འཇགས་ཡོད་མེད་ཞུ་ཐུབ་ཡ་ཁག་པོ་རེད་ཤག་ད་ལྟ་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། རོགས་དངུལ་ཁག་ཅིག་ལྷན་ཁང་གཅིག་གཅིག་པོ་ནང་ནས་ལེན་བསྡད་དུས་ཙམ་པ་ལ། ཨ་ནི་ཁང་པ་རྒྱག་ཡ་ཡིན་ན་རེད། འཛུགས་སྐྲུན་བྱེད་ས་ཚོ་ས་ཁུལ་གཞན་པ་ལ་ཆགས་ཀྱི་ཡོད་དུས། ཨ་ནི་དངུལ་བདག་པོ་དང་ས་ཆ་བདག་པོ་དང་ཁང་པ་བདག་པོ་མ་འདྲ་མ་འདྲ་མ་འདྲ་འདི་འདྲ་ཆགས་བསྡད་བྱས། དེ་གའི་ཚང་མ་ལོ་ང་ཚོ་རྒྱ་གར་གཞུང་གི་ཁྲིམས་མཐུན་བཟོ་དགོས་ཀྱི་ཡོད་རེད་ད། ད་ལྟ་བར་དུ་ཕྱིན་ཚར་བ་དེ་ཕྱིན་ཚར་བ་རེད། 2018ཀྱི་སྔོན་ལ། ད་ད་ལྟ་ནས་བཟུང་པ་ང་ཚོ་དེ་གའི་ཚང་མ་ལོ་ཏག་ཏག་ཅིག་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན། རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་དུས། ལྷག་པར་དུ་ས་ཆའི་མིང་དེ་ཚོ་བདག་དབང་འཇོག་ཡ་གི་དེ་མང་ཆེ་བ་ཅིག་ད་དེབ་སྐྱེལ་བྱས་པའི་གི་CTRCལ་ནང་སྲིད་ལས་ཁུངས་ཀྱི་མིང་སྒང་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཟུར་བཀོལ་གྱི་དངུལ་གཅིག་ང་ཚོ་ཁ་ཐུག་ནང་སྲིད་ལས་ཁུངས་ལ་བཏང་ཡ་གི་ལམ་ཁ་དེ་བཟོས་ཡོད་ཅེས་ནས་སྔོན་མ་སྙན་སེང་ཞུས་ཡོད། ཡིག་ཐོག་ནས་སྙན་སེང་ཞུས་ཡོད། དེ་ཚོ་ཐུགས་མཉེས་མེད་ན། རེད་བ། འོ་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་རེད་ཟེར། འདི་གསར་པ་འདྲ་བོ་དེ་འདྲའི་གང་ཡང་མ་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ད་རིང་ཕལ་ཆེར་སྲིད་སྐྱོང་གི་གྲོས་ཚོགས་ནང་ལ་ཡང་སྐད་ཆ་བཤད་སྟངས་དེ་ཏོག་ཙམ་ཅིག་མ་འདྲ་ཅིག་བཤད་ཀྱི་ཡོད་པ་དང་། ཏོག་ཙམ་ཅིག་ཁ་ཚ་རུ་ཕྱིན་ཡོད་པའི་གནས་སྟངས་འདྲ་བོ་ཅིག་འགྲེལ་བཤད་སྐྱོན་གྱི་འདུག་ད་འདི་ངས་ཀྱི་ཕར་ཞུ་ཡ་ཚོ་བཀའ་བཀྱོན་གྱི་ངོ་བོ་ཐོག་ལ་མེད་བསམ་བསམ་འདྲ་བོ་ཅིག་གྲོས་ཚོགས་འདི་ཆེ་མཐོང་ཡག་པོ་ཡོང་ཡག་གི་ཆེད་དུ། སྤྱི་འཐུས་རྣམ་པ་ཚོ་གི་ཆ་ཤས་བླངས་སྟངས་རག་ལས་ཀྱི་རེད་བ། གྲོས་ཚོགས་ཀྱི་ཆེ་མཐོང་ཡག་པོ་ཡོང་དང་མི་ཡོང་ཟེར་ཡ་དེ། དེ་བཤད་ཆོག་གི་མ་རེད་ཟེར་ནས་ཁ་བཀག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་བཅའ་ཁྲིམས་དང་སྒྲིག་གཞི་ག་གི་ནང་ལ་ཡིན་པ་ཡིན་ནའི། བཅའ་ཁྲིམས་ཀྱི་དོན་ཚན་གཅིག་ནང་ལོགས་ལ་གྲོས་ཚོགས་ནང་ལོགས་ཀྱི་ཚོགས་མི་ཚང་མ་ལོག་གཅིག་པ་རེད་མ་གཏོགས་གཅིག་གི་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་ལག་པ་བརྐྱང་ཡ་ཐོབ་ཐང་ཡོད་མ་རེད་མ་གཏོགས། གྲོས་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་དང་ཚང་མ་ལོག་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། སྤྱི་འཐུས་ལ་ཐོབ་ཐང་ཡོད་པ་དང་འཛིན་སྐྱོང་ལ་ཐོབ་ཐང་མེད་པ། དེ་འདྲའི་རྩ་བ་ཉིད་ནས་མ་རེད། གྲོས་ཚོགས་ཀྱི་ར་བ་འདི་ནང་ཚོགས་མི་གཅིག་ངོ་བོ་ཐོག་ནས་བསྡད་བསྡད་ཡོད་དུས་བཤད་ཡ་གི་ཐོབ་ཐང་གི་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་གཅིག་གི་བཤད་ཆོག་དང་མི་ཆོག་གི་དེ་བཟང་ཕྱོགས་ལ་འགྱུར་བ་འགྲོ་ཡ་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་གཅིག་གི་དམའ་འབེབས་བྱེད་ཡ་གི་གཅིག་པུ་ཐོག་ལ་བཤད་ཀྱི་མེད། གྲོས་ཚོགས་རང་གི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་ཡོད་མ་གཏོགས་ཅིག་ང་མི་སྒེར་གྱི་གང་ཟག་གི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་མེད། དེ་ཡིན་ཙང་འདི་བཤད་མ་ཆོག་པ་དང་རེ་སྐུལ་ཞུ་ཡ་ཡིན་ནའི་རེད། ཐུགས་རང་ཡིན་ནའི་རེད། དེ་འདྲ་ཅིག་བཤད་མ་ཆོག་ཡ་གི་གནས་སྟངས་ཅིག་གྲོས་ཚོགས་འདི་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་འདྲའི་གི་ལམ་སྲོལ་ཅིག་ཆགས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ན་བསམ་སོང་། དེ་ཡན་ཆད་ཀྱི་སྔོན་རྩིས་སྤྱི་ཡོངས་ཀྱི་ག་རེ་གནང་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། བ་འདི་ཚོགས་གཙོ་མཆོག་ད་ད་རེས་ཚེས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་གཅིག་གི་སྐུ་པར་ཨུ་ཚུགས་ལ་ཞུ་བརྒྱབ་བསྡད་འདུག་རྩིས་དེབ་འདི་ང་ལག་པ་འདིར་འཕྲད་སོང་། འདིའི་ནང་ལོགས་ལ་ཤོག་གྲངས་དྲུག་པའི་གི་བཀའ་ཤག་གི་རེའུ་མིག་འདི་འདུག་རེའུ་མིག་འདི་འདུག 2025-06-07གི། རྩིས་ལོ་2025-06-07ལོ་ཁྱོན་ཡོངས་ཀྱི་དངུལ་རྩིས་འཆར་འབུལ་གྱི་བྱུང་སོང་གནས་སྟངས་ཟེར་འདི་འདྲ་བྲིས་འདུག་ཁྱེད་ཚོ་དེ་ནི་བྲིས་ཡོད་མེད་མི་ཤེས། ང་དེ་འདིར་བྲིས་བཞག་འདུག་ད་ག་ནང་བཞིན་གྱི་འོག་འདི་ནང་ལ་འདིར་བྲིས་ག་རང་བྲིས་བཞག་འདུག་འདིའི་གདོང་དང་ཁྱེད་ཚེ་གཅིག་ཁྱབ་པ་ཚེ་ཆབ་སྲིད་ཚོགས་ཆུང་གི་རེའུ་མིག་འདིར་བྲིས་བཞག་འདུག་རེད། འདི་གཉིས་འདྲ་གི་མི་འདུག་ཟེར་གོ། འདི་བོ་2025-06-07གི་འཆར་འབུལ་རེད། འདི་འདྲ་གི་མི་འདུག་ཁྱད་པར་གྱི་ཁྱད་པར་དུ་གདོང་སྤྱི་ཡོངས་ཀྱི་གདོང་དེ་6234་ཆ་འཕྲད་གི་མི་འདུག་ཟེར། སྒོར་མོ་གཅིག་མི་ཆ་མ་སྤྲད་ན་རྩིས་འགྲོ་དགོས་རེད། ད་ཕ་ག་དེ་ཞི་ཆ་འདི་ཆ་དེ་ནི་མ་རེད་ད། དེ་རྩིས་ཡག་ལུགས་ཆགས་ཡོད་མ་རེད། ད་རེས་ཚེས་པ་ཆབ་སྲིད་ཚོགས་ཆུང་དེ་འདྲ་ཡིན་ན། སྒོར་མོ་གཅིག་ཡིན་ཕྱིན་བདའ་འདེད་གཏོང་དགོས་རེད། འདི་ནི་ཆ་འཕྲད་ཀྱི་དེ་ཆ་མི་འཕྲད་མི་འོང་དེ་རེད། ཡིན་ནའང་དམིགས་བཀར་དུ་རྒྱུ་འབྲས་དེ་ཚོ་གི་གདམ་ཏེས་ཏེས་ཏེས་འདྲ་གི་མི་འདུག་ཡིན་སྤྱི་ཡོངས་གདམ་དེ་ཧ་ལམ་འདྲ་གི་འདུག་ཟེར་ངས་ཞུ། ཡིན་ན་སྤྱི་ཡོངས་གདམ་ནང་ལོགས་ནས་16234་ཆ་འཕྲད་གི་ཡོད་མ་རེད། ད་རེས་སྐུ་ཚུལ་པ་མ་རྒྱབ་མ་འདིར་འདི་ནང་ང་ལག་པ་སྤྲད་དེ་འདིར་འདི་ནང་གདམ་དེ་འདྲ་གི་མི་འདུག་ངས་དེ་ཞུ་བསྡད་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ཚོད་དཔག་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོའི་ངོས་ནས་གསལ་བཤད་གནང་བ་དེ་གི་གསལ་པོ་ཆགས་སོང་བསམ་པའི་རེ་བ་ཞིག་བྱུང་སྟེ། ཡིན་ནའི་ད་ལྟ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ཤོག་གྲངས་དྲུག་པ་དེ་གི་ནང་ལ། རྩིས་ལོ་2026-27ལོའི་ཁྱོན་ཡོངས་ཀྱི་དངུལ་རྩིས་འཆར་འབུལ་བྱུང་སོང་གི་གནས་སྟངས་ཟེར་ཡ་དེའི་འོག་ལ། རྒྱུན་གྲོན་འདི་དབྱེ་བ་གཉིས་ཕྱེ་བཞག་ཡོད་རེད། རྒྱུན་གྲོན་རང་དང་ཟུར་བཀོལ་གྱི་རྒྱུན་གྲོན། ཨ་ནི་དེ་ནས་དམིགས་བསལ་བྱས། ཨ་ནི་ཟུར་བཀོལ་ལས་འཆར་བྱས། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་ཟེར་འདི་རེད། ད་འདི་ནང་ལ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ག་རེ་གནང་ཡོད་རེད་ཟེར་ན། འདི་ལ་ཕྲན་བུ་ཅིག་འགྱུར་བ་བཏང་གནང་ནས། ང་ཚོའི་གི་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལ་རྒྱུན་གྲོན་ཟེར་ནས་ཨང་ཀི་དང་པོ་དང་། ཨ་ནི་གསུམ་པ་ལ་ཟུར་བཀོལ་རྒྱུན་གྲོན་ཟེར་ཡ་དེ་འདི་གཉིས་གཉིས་མཉམ་དུ་བསྡོམས་ནས་ཨ་ནི་རྒྱུན་གྲོན་ཟེར་ཡ་དེ་ལ་བསྡོམས། ཨ་ནི་དམིགས་བསལ་དེ་ད་གྲངས་ཀ་ད་ག་རང་བྱས། ཨ་ནི་དེ་ནས་དམིགས་བཀར་ནང་ལོགས་ནས་ད་གིན་ཚོད་དཔག་ཚོགས་ཆུང་ཚོགས་མི་གིས་བཀའ་གནང་བ་བཞིན་མཐའ་མ་བསྡོམས་དེ་ས་ཡ་ 3407་དང་གྲངས་ཆུང་42་ཟེར་ཡ་དེ་ཏག་ཏག་ཆགས་བསྡད་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་སྒོར་མོ་6233་དེ་ཆད་པ་འགྲོ་གི་འདུག་ཟེར་ཡ་དེ་ཁོ་རྩིས་སྐོར་སྟངས་ཀྱི་ཐོག་ནས་ཨིན་ཇི་ནང་ལ་ཡིན་ན་རའུན་ཌ་ཨབ་ལབ་ཡ་ཅིག་ཡོད་རེད། དེ་རའུན་ཌ་ཨབ་བྱས་ནས་བཟོ་བཅོས་རེད་མ་གཏོགས་གཅིག་གིས་དངུལ་འབོར་རང་གི་ཐོག་ནས་ཆད་པ་གང་ཡང་འགྲོ་གི་ཡོད་མ་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། གསལ་པོ་ཆགས་པའི་རེ་བ་ཡོད། དཔལ་ལྡན་ཚོགས་གཙོ་མཆོག་རྩིས་ཁོངས་17པ་དམིགས་བསལ་རྒྱུན་གྲོན་ནང་གསེས་ཟུར་འཛར་དང་པོ། ནང་གསེས་གཉིས་པ། བདག་གཉེར་རིགས་གསར་འཕྲིན་འདོན་ཆས་ཟེར་གྱི་འདུག་དེ་སྤྱི་བཏང་དེ་ནི་མ་རྩིས་ཀྱི་ཐོག་ལ་མཇུག་ལ་དགག་བྱ་དེ་འདི་ནི་གང་ཡང་མེད། ཡིན་ན་ད་ལན་སུས་གནང་གི་ཡོད་མེད་ཧ་གོ་མ་སོང་། ང་ཚོ་ཕྱོགས་བཞུགས་སྤྱི་འཐུས་དེ་ཚོ་ལ་བདག་གཉེར་རིགས་ཀྱི་གསར་འཕྲིན་དེ་མིག་གིས་མཐོང་ས་ལ་མི་འདུག་དེ་ཡིན་དུས་དེ་དངོས་གནས་འདོན་གྱི་ཡོད་རེད་དང་ཡོད་མ་རེད། དུས་ཐོག་ཏག་ཏག་ཟླ་བ་གཉིས་རེ་གཉིས་རེ་ནང་། ཨ་ནི་གལ་སྲིད་ཅིག་གནས་སྟངས་ཀྱི་འོག་ནས་འདོན་ཐུབ་ཀྱི་མེད་པ་ཡིན་ན་མ་འོངས་པ་དེ་འདྲའི་རང་བྱེད་པ་རེད། ཡང་མིན་ན་ད་ཁོ་དེང་སང་དྲ་རྒྱ་གི་བརྒྱུད་ལམ་རེད། དེ་འདྲའི་གི་ཐོག་ལ་ཡང་PDF་འདྲ་བོ་ཞིག་བཟོ་ནས་བཏང་ཡག་གི་གནས་སྟངས་བྱེད་ཀྱི་རེད། དེ་ཐུགས་བསམ་ཅིག་བཞེས་དགོས་ཡ་དང་། ཨ་ནི་དོན་དག་གཙོ་བོ་དེ་བདག་གཉེར་གསར་འཕྲིན་དེ་དུས་ཐོག་ཏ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 ག་འདོན་གྱི་ཡོད་མེད་དེ། ལན་དེ་ག་དུས་ད་མཇུག་ལ་གནང་ན་འདྲ་སུས་གནང་དགོས་ཡོད་ན་ཁྱད་པར་མི་འདུག་དེ་བྱས། ཨ་ནི་རྩིས་ཐོག་ལ་དམིགས་བསལ་གྱི་དགག་བྱ་དེ་འདི་ནི་གང་ཡང་ཞུ་མེད་ཞུ། སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། དགོངས་འདི་ཅི་ལྟར། དཔལ་ལྡན་ཚོགས་གཙོ་མཆོག་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་དམིགས་བསལ་རྒྱུན་གྲོན་གྱི་ཟུར་འཛར་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་རྣམ་པའི་གཟིམ་གསོལ་ཟེར་མཁན་དེ་ད་ལོ་མི་འདུག་དེ་དགོས་པ་རྒྱུ་མཚན་ག་རེ་བྱས་ནས་མེད་པ་ཞིག་རེད་ཟེར་དྲི་བ་དེ་ཡིན། དེ་དང་མཉམ་དུ་ག་རེ་བཤད་འདོད་བྱུང་ཟེར་ན། ཉེ་ཆར་སྐད་ཆ་ཞིག་འདུག་འགྲོ་བསྡད་འདུག་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གཅིག་གིས། སྤྱི་བཏང་སྐུ་ཚབ་སྐད་བཏང་མཁན་གྱི་ངོས་ནས་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ངོས་འཛིན་གྱི་ཐོག་ནས་ཆེ་མཐོང་དགོས་ཀྱི་ཡོད་རེད་ལ། སྐུ་ཚབ་འགྲོ་མཁན་ཁོ་རང་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་བསམ་ནས་འགྲོ་དགོས་ཡ་དང་གཏམ་བཤད་བྱེད་དགོས་ཡ་གི་རྒྱུན་ལས་ནས་ཀྱི་གཏན་འབེབས་བྱས་པ་དེ་བཤད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། ཡིན་ན་ཡང་སྐུ་ཚབ་འགྲོ་མཁན་གཅིག་གིས་ང་རེའུ་མིག་སྐོར་བ་ཁེལ་སོང་མ་གཏོགས་ང་འདི་ལ་དགོས་འདོད་མེད་པ་དང་དེ་རིང་གཟའ་འཁོར་བིར་བིར་མང་པོ་ཞིག་བཤད་ས། དེ་ལ་ཚོགས་གཙོ་ཚོགས་གཞོན་གཉིས་དང་རྒྱུན་ལས་རྣམ་པས་ཀྱི་སྟངས་འཛིན་ག་འདྲ་བྱས་ཡོད། དེ་འདྲའི་དེ་ལ་ཁོ་ལ་ད་གི་ཉེས་པ་རང་མ་སོང་ན་ག་རེ་ག་རེ་བཀལ། དེ་ཚོ་ནན་པོ་བཟོ་དགོས་འདུག་མ་གཏོགས་མ་འོངས་པ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྒྱུན་ལས་དེ་ཚོ་རེའུ་མིག་ཅིག་འགྲོ་ཡོང་དུས་ང་དུ་ཞེ་དྲག་ཞིག་ཡོང་འདོད་མེད། རེའུ་མིག་ཙམ་ཁུ་སུ་ཙམ་དེ་ནས་བཀའ་མོལ་གནང་ན་སྐུ་ཚབ་གོ་ཆེ་བ་རེ་ཆེ་གི་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་མཚན་མཐོ་བ་རེ་མཚོན་ཐུབ་གི་མ་རེད། དེ་ཚོ་ངེས་པར་དུ་སྟངས་འཛིན་བྱས་ཡོད་དོ་མེད་དང་པོ་དེ་ཡིན། མེད་ན་མ་འོངས་པ་ངེས་པར་དུ་སྟངས་འཛིན་བྱེད་རོགས་ཞེས་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ལྟ་ཤོག་གྲངས་གཉིས་པའི་གི་གཉིས་པ་རེད་གསུམ་པ་རེད་འདུག་བ། གསུམ་པའི་གི་མི་སྒེར་ད་ལྟ་ལྔ་པ་དེ་ལ་ཡ་འགྲིམ་འགྲུལ་དང་ཕྱོགས་བསྐྱོད་ཟུར་ཕོགས་ཟེར་དེ་གཅིག་བྱས། དེ་ནས་ད་ལྟ་དམིགས་བསལ་རྒྱུན་གྲོན་གྱི་ཟུར་འཛར་དེ་ནས་མ་ད་ལྟ་སྤྱི་བཏང་ཡིན། དམིགས་བསལ་རྒྱུན་གྲོན་གྱི་ཟུར་འཛར་དེ་ནས་མ་བྱས་བྱས། ཆབ་སྲིད་ལས་འགུལ་ཟེར་ད་དེ་ནས་མ་ཁ་ཤས་ཤིག་འདུག་རྩ་བའི་ད་ཐེངས་ཀྱི་གོང་དུ་སྤྱི་འཐུས་རེ་ཟུང་གིས་གསུངས་ནང་བཞིན་བྱས་ད་དགག་བྱ་རྒྱག་ཡ་གི་ལམ་ཁ་ཟེར་མཁན་ཡོད་མ་རེད་ལ། རྒྱབ་དགོས་ཡ་དགོས་པ་ཟེར་མཁན་མཐོང་གི་མི་འདུག་ཡིན་པས་ནས་ལས་གནས་སྟངས་མང་པོ་གཅིག་ལ་ཡ། དཔེར་ན་ཆབ་སྲིད་ཀྱི་ལས་འགུལ་ཟེར་དེ་དང་འགྲིམ་འགྲུལ་དང་ཕྱོགས་བསྐྱོད་ཟེར་དེ་ཚོ་སྒང་ལ་ཡ། ད་དཔེར་ན་ཆ་བཞག་ན་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་ན། ས་གནས་སོ་སོ་སོ་ལ་ཡ་སྤྱི་འཐུས་ལྷན་ཚོགས་རང་གིས་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་མི་སྣ་ཐུག་ཡས་ཀྱི་དེ་འདྲས་ཀྱི་ལམ་ཁ་ཅིག་འདུག་བ། ཁོ་ང་ཚོ་དབྱིན་ཇི་ནང་མ་སོང་ནས་ད་ལོ་བི་ཟེར་དེ་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་སྤྱི་འཐུས་རྣམ་པ་ཚོ་སྐབས་གཅིག་ལ་ད་རྒྱ་གར་ནས་མར་ཕེབས་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་མཉམ་དུ་འགྲོ་ཡས་ཀྱི་གོ་སྐབས་གཅིག་བསྐྲུན་གནང་བ་རེད། དེ་གསར་པ་དེ་དེ་ལ་ངས་སྔོན་མ་ནས་བསྔགས་བརྗོད་ཞུ་གི་ཡོད་ལ། དེ་མུ་མཐུད་ནས་ཡོང་གི་ཡོད་པའི་རེ་བ་ཡང་རྒྱག་གི་ཡོད་ལ། ཡིན་པའི་ནས་ལས་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་སྤྱི་འཐུས་ད་ག་རང་སོ་སོའི་ས་གནས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་ཐུག་ག་རྒྱུགས་ཟེར་གྱི་གནས་སྟངས་གཅིག་ད་ང་མིག་ཞར་ར་ཡིན་ན་མ་གཏོགས་ངས་མཐོང་མ་སོང་ལ། འོན་པ་ཡིན་ན་གོ་ཡི་མ་སོང་། ད་འདི་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ལམ་ཁ་ཅིག་དེ་ཚོའི་ནང་ལ་ཡོད་དམ་མེད། དེ་འདྲས་ཀྱི་ད་བཅར་འདྲི་ཞུ་ཡས་ཀྱི་འདོད་པ་ཅིག་བྱུང་། ག་རེ་ཟེར་ན། ད་ལྟ་བར་དུ་ལ་ད་ཡུ་རོབ་དང་དེ་ཚོ་ག་འདྲས་ཡིན་མིན་ངས་མི་ཤེས། ང་བོད་སྐད་དེ་མེད་དུས་ཙམ་པ་མི་སྒེར་སོ་སོ་བསྡད་སའི་གི་གནས་སྟངས་འདི་ལ་ཡ་མང་ཤས་ཅིག་ཡང་ན་Australia Tibet Council དཔལ་ལྡན་ཚོགས་གཙོ་ཁོ་རང་ཚོ་གི་སྐད་བཏང་། ཨ་ནི་ངས་ཡ་གཞུང་འབྲེལ་ངོ་ཤེས་གནང་རོགས་ཞེས་ཞུས། ཨ་ནི་ཁོ་རང་ཚོ་གི་སྤྱི་འཐུས་རྒྱུན་ལས་ནས་གཞུང་འབྲེལ་ངོ་ཤེས་གནང་ནས་འགྲོ་བསྡད་པ་ཅིག་མ་གཏོགས། གཅིག་གིས་སྤྱི་འཐུས་ལྷན་ཚོགས་རང་ནས་ཁྱེད་རང་ཝིག་ཏོ་རི་ཡ་མངའ་སྡེ་གི་གྲོས་ཚོགས་འཐུས་མི་ཐུག་པ་བརྒྱུད་འགྲོ་རོགས་ཞེས་ལས་རིམ་འདི་འདྲ་ཞུས་ན་ཡག་པོ་འདུག་ཟེར། ད་ཡང་ངའི་ངོས་ནས་ཡ་བཏང་མ་སོང་ཞུ་དགོས་ན་དགོངས་དག་ཞུ་ཡས། ད་ཡང་དེ་ལབ་མ་སྲིད་པ་མ་རེད་བ། དེ་འདྲས་ཅིག་ག་རེ་ཟེར་ན་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་བཏང་ཡས་འདི་སྤྱི་འཐུས་རྣམ་པ་ཚོ་གིས་ང་བཏང་རོགས་ཞེས་ཟེར་གྱི་ཡོད་མ་རེད་བ། ཁོ་འགྲོ་སྟངས་འགྲོ་ལུགས་ཅིག་བྱས་ཁོ་ འགྲོ་སྟངས་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་པ། ད་ག་ནང་ནས་གཏན་འབེབས་བྱས་པའི་ཐོག་ནས་དེ་འདྲས་ཅིག་ཡོད་དམ་མེད་མི་ཤེས། ད་མེད་པ་ཡིན་ན་འདིའི་ནང་ལ་ཚུད་པ་ཡིན་ན་ཏན་ཏན་ཁྱད་པར་ཅིག་བཟོ་ས་རེད་ཟེར་དེ་ཅིག་ངེད་ཀྱི་བསམ་བློའི་ནང་དེ་འདྲས་ཞིག་ཡོང་གི་འདུག་དེ་ནས་ད་གཅིག་བྱས་ན་དེ་བཤད་ཡ་སྔ་དྲགས་པ་མིན་འགྲོ་བསམ་པ་ཞིག་ཡོད། ད་ཡིན་ནའི་ལ་ཁོ་ཞུས་བཞག་ན་བསམ་བྱུང་། ཁ་སང་ཕ་གིར་འཇར་པན་ལ་ཡ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་གྱི་ཚོགས་འདུ་ཆེན་པོ་ཚོགས་པ་རེད་པ། དེའི་གནས་སྟངས་ད་ལྟ་ཏོག་ཙམ་སྦྱར་ནས་ཞུས་ན་བསམ་བྱུང་། དེའི་སྐབས་ལ་རང་ཉིད་ལ་ཡ་ཚོར་བ་ཞིག་ག་རེ་བྱུང་ལབ་པ་ཡིན་ན། མི་སྒེར་ད་ངས་གྲངས་ཀ་ནོར་མེད་ན་སྤྱི་འཐུས་ཚོགས་གཙོ་དབུས་པའི་གི་ཆ་ཚང་བརྩིས་པ་ཡིན་ན་སྤྱི་འཐུས་11ཡོད་པ་འདྲ་བོ་ཞིག་མཐོང་སོང་ངས། 11ཡོད་པ་བྱས། ཨ་ནི་མི་སྒེར་ཉམས་མྱོང་འདྲ་བོ་དེ་ག་རེ་བྱུང་ལབ་ཡིན་ན། སྔོན་མ་ཨ་རི་ལ་དེ་འདྲ་བྱུང་བ་ཟིག་རེད། ད་ངས་མི་ཤེས་རེད་བ། མིའི་སྐད་ཆ་རེད་བ། སོ་སོ་ཕ་གིའི་ས་གནས་དེ་ལ་འགྲོ་བའི་སྐབས་ཀྱི་ཉམས་མྱོང་དེ་གི་ཐོག་ནས། སྤྱི་འཐུས་11ཆ་ཚང་གིས་ང་ཚོ་ནུས་པ་ག་ཚད་གཏོང་ཐུབ་ཀྱི་ཡོད་མེད་ཧ་གོ་མ་བྱུང་། རེད་བ། ད་སྟོན་ཐུབ་མཁན་ཅིག་གིས་སྟོན་པ་རེད། ལས་རིམ་ནང་ཡོད་མཁན་ཅིག་གིས་བྱུང་བ་རེད། ང་རའི་བསམ་བློ་ནང་ལ་ག་རེ་ཚོར་སོང་ལབ་ཡིན་ན། ཨ་ཁ་སྤྱི་འཐུས་11ལས་ད་མང་ང་ལས་བྱེད་ཁ་ཤས་ཤིག་ཐོ་བ་བཏང་ནས་ལས་ཀ་བྱེད་ལ་ཡ། ག་རེ་ཟེར་ན་ཚོགས་འདུ་ཚོགས་འདུའི་སྐབས་ལ་རེད། ཚོགས་འདུའི་རྒྱབ་ལ་ལས་ཀ་མང་པོ་ཞིག་འདུག་བ། དེ་གས་དེ་སྤྱི་འཐུས་ཚང་མས་བྱེད་ཡོང་ཡ་ཡིན་དེ་ཁག་པོ་རེད་ཤག་སྤྱི་འཐུས་ནི་མང་ཆེ་བ་གིས་ཚོགས་འདུ་ཚོགས་པའི་སྐབས་ལ་མ་གཏོགས་སླེབས་ཐུབ་ཀྱི་མི་འདུག་བ། ད་ང་ལ་ཁ་སང་ཉི་མ་གཅིག་སྔོན་ལ་ཡོང་ཡ་གི་ལས་རིམ་ཅིག་ཆགས་པ་རེད། ཕ་གིའི་བོད་པ་དེ་ཚོ་ཐུག་སྐད་ཆ་བཤད་དགོས་ཐུག་གི་འདུག་གི་སྤྱི་འཐུས་ཡིན་པའི་གནས་སྟངས་ཅིག་གི་ཐོག་ནས་མ་གཏོགས། མང་ཆེ་གཅིག་ཚོགས་གཙོ་ཚོགས་གཞོན་དང་དེའི་སྐབས་ལ་སྤྱི་འཐུས་གཅིག་གཉིས་ཕེབས་སྐྱོར་དང་ཚོ་ཁ་རུ་བ་རུ་འགྲོ་བྱས་པ་མ་གཏོགས། སྤྱི་འཐུས་བྱིངས་དེ་མང་ཆེ་སྐབས་དེ་དུས་ལ་ཕེབས་པ་མ་གཏོགས། དངོས་སུ་ཕ་གིའི་ཚོགས་འདུའི་ནང་ལོགས་ལ་ཨིན་ཇི་སྐད་དང་མ་ཟད་དེ་ག་གེ་སི་ཀོན་ཊི་བིའུ་ཊི་བྱེད་ཐུབ་ཡོད་རེད་ཟེར་དེ་དྲི་བ་ཆེན་པོ་གཅིག་ཏན་ཏན་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོའི་ནང་ལ་ཡང་ལས་བྱེད་ད་ཉམས་མྱོང་སྡུག་ག་ཅིག་ག་རེ་བྱུང་ལབ་པ་ཡིན་ན་རེད་བ། ད་ཁོ་ཁ་སང་སང་ཞིག་ཞུས་བཞག་ན་ང་ཚོ་ནང་ཚོགས་རེད་བ། ང་ཚོ་ཡི་གེ་ཚོགས་འདུ་ཚོགས་ག་འགྲོ་དུས་ཡར་འཛུལ་ཕྱིན་པ་རེད། འཛུལ་འགྲོ་དུས་ཙམ་པ་ལ་ཡ་ད་ཕྱི་རྒྱལ་གྱི་བཀུར་འོས་སྤྱི་འཐུས་ཟེར་ན་རེད། ཨིན་ཇི་སྐད་དང་མ་སོང་ནས་Honorable Parliament Member པ་འདི་སོགས་ཚོ་མང་པོ་ཞིག་སླེབས་ཡོང་དུས། ང་ཚོ་བསྡད་ས་ལ་གཅིག་འགྲོ་བཤད་དུས་རེད་བ། ཕྱི་ལོགས་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བཞུགས་ས་མ་རག་ལྷག་པ་རེད། དེ་འདྲ་གི་གནས་སྟངས་ཅིག་བྱུང་བ་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། ཕ་གིའི་ཕེབས་མཁན་ཚང་མ་ལ་ང་ཚོ་མཉམ་དུ་ཡོད་རེད་བ། འདི་ཕྱོགས་གཅིག་ནས་ཕ་གིའི་རྐུབ་བཀྱག་འདང་གི་ཡོད་དམ་མེད་གནས་སྟངས་ཅིག་ཡོང་སྲིད་པ་རེད། ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ལས་ཕྱོགས་གཅིག་ནས་ང་རང་ཚོ་བཀུར་འོས་སྤྱི་འཐུས་མང་པོ་ཅིག་ཕ་གིའི་སྔོན་ལ་ཡ་འཚང་ཁ་བརྒྱབ་སྟེ་མདུན་ལ་བསྡད་བྱས། དེ་འདྲ་གི་གནས་སྟངས་ཅིག་ངས་མཐོང་བྱུང་། ད་ཁོ་མདུན་ལ་བསྡད་མཁན་ལ་འཚང་ཁ་རྒྱུ་འདུག་ག་རེད་གལ་ཆེ་ཡོད་མེད། ང་ཚོ་གལ་ཆེ་དེ་ག་རེ་མ་འོངས་པ། ང་ཚོ་སྐབས་དང་དུས་ཀྱི་དཀའ་ངལ་དང་སྐབས་དང་དུས་ཀྱི་ནོར་འཁྲུལ་དེ་ཚོ་ངོ་ཤེས་ཡོད་པའི་ཐོག་ནས་མ་འོངས་པ་ལ་དེ་འདྲ་མ་གནང་ན། ད་ཁོ་ཚོགས་གཙོ་ཚོགས་གཞོན་གཉིས་ཡི་གེ་ཕེབས་དགོས་དེ་ང་ཚོའི་སྐུ་ཚབ་རེད། མདུན་ལ་བཞུགས་དགོས་དགོས་ནས་ག་པར་བཞུགས་དགོས་དགོས་ནས་དཔལ་ལྡན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ད་ག་ནང་རེད་ཤག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་གནང་མཁན་སོང་། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་དེ་གིས་ཏིས་སྐད་ཆ་གོ་ནོར་ཡོང་རྒྱུ་བཤད་དེ། ང་འཇར་པན་འགྲོ་བ་ཡིན། དང་པོ་ང་ཚོ་ཡར་འཛུལ་དུས་ཙམ་པ་བདེན་པ་རེད། ང་ཚོ་ཚང་མ་མདུན་ལ་བསྡད་བྱས། ཕྱིས་སུ་ང་རང་ཚོ་ཕྱི་རྒྱལ་གྱི་ང་ཚོ་སྤྱི་འཐུས་རྣམ་པ་ཕེབས་འོང་དུས་ཙམ་ང་ཚོ་ཚང་མ་མར་རྒྱབ་བཤད་བརྒྱབ་ནས་རྒྱབ་ལ་བསྡད་ནས་ཁོ་རང་རྣམ་པ་མདུན་ལ་བཞག་ཡོད་མི་ཤེས། མདུན་ལ་བསྡད་ནས་ཅི་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན། དེ་ཚོ་མི་མང་གིས་གོ་ན་ཡག་པོ་ཡོད་མ་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འཕྲོས་ཏེ་གསུང་གནང་དང་། དཔལ་ལྡན་ཚོགས་གཙོས་སྐད་ཆ་ཆ་ཚང་བཤད་ཡའི་གོ་སྐབས་འདི་འགག་སོང་བ། དེ་བཤད་ཡ་ཡིན་ད། དེ་མ་འགྲོ་རོགས་ཞེས་ལབ་ནས་འགྲོ་སོང་མ་གཏོགས་སོ་སོས་ཡར་རྐུབ་བཀྱག་ནས་འགྲོ་མ་སོང་ད། དེ་སྐད་ཆ་དེ་བདེན་པ་རེད་ད། ད་ཡང་མཉམ་གྱི་CCTV ཀེ་མ་ར་ཅེག་བྱས་ན་ཡག་གི་རེད། དཔལ་ལྡན་ཚོགས་གཙོ། ལགས། དངོས་གནས་ཡིན་ད། གནད་དོན་ཐོག་ལ་གསུང་རོགས། སྐད་ཆ་གཅིག་བཤད་དུས་ར་ཞུ་སྐད་བཅུ་དང་འདི་རྗེས་ལ་ཡ་འདང་མ་སོང་ཞུ་མ་སོང་ན་ཆ་ག་རེ་སྐྱེས་པ་ཡོད་མ་ག་རེ་བསྐྱངས་ནས་ལས་རིམ་མ་ཞིག་སྟོན་པ་ཡིན་ན་ངན་པ་ཡོད་རེད་གསུང་གི་འདུག་ར། ད་འདི་ད་ལྟ་འདི་གསུང་གི་འདུག་ཡ། ངས་སྐད་ཆ་འགྲིག་པོ་བཤད་མ་སོང་གསུང་གི་འདུག་བྱས་ཙང་ངས་མཚམས་བཞག་ཞུ་རེད་ཟེར་རྒྱུ་མཚན་འདི་ལྟ་དུ་འདི་ཚང་མ་ལོ་འགྲོ་སོང་དང་འབྲེལ་བ་ཡོད་རེད། སྤྱི་འཐུས་མང་པོ་ཅིག་མི་སྒེར་བཏང་གོས་ཞེ་དྲག་མ་ཆོད། ལས་ཀ་བྱེད་མཁན་དེ་མ་བཏང་། དངོས་གནས་ཡིན་ད། ལས་ཀ་བྱེད་མཁན་སྐད་ཆ་དྲིས་ཁྱེད་རང་ཚོ། འདི་ང་ལས་མྱོང་ཚོར་ཡིན། འདི་རྗེས་མ་འགྲོ་སོང་འདི་བཏང་སོང་ན་གོས་ཆོད་པོ་ཞིག་ཡོང་ཡ་ད། དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཞུ་གི་ཡོད་ཞེས་ཞུ་ཡ་དང་། གཅིག་བྱས་ན་དཔལ་ལྡན་ཚོགས་གཙོ་ཕ་གིར་ཕེབས་ཡོད་རེད། ཨ་ནི་དཔལ་ལྡན་ཚོགས་གཙོ་མང་ཅིག་སྒང་ལ་ཞུས་ནས་བཀའ་མོལ་དང་ལས་ཀ་མང་པོ་གནང་དགོས་འདུག་ཨ་ནི་མང་པོ་ཞིག་གཟིགས་མེད་ཀྱི་རེད་བ། ཕར་ཕྱོགས་དེ་འདྲ་དེ་སྤྱི་འཐུས་གཅིག་གཉིས་ཡོད་རེད། མར་ཕེབས་རོགས་ཞེས་ཞུ་ཡ་འདྲ་བོ་དང་མར་ཡོང་རོགས་ཞེས་ཟེར་ཡ་འདྲ་བོ་དང་། འདི་དཔལ་ལྡན་ཚོགས་གཙོ་ཕ་གིར་འདུག་སྤྱི་འཐུས་གཅིག་ཡི་གེ་ང་རང་གཉིས་ག་ཚད་རྒྱུག་ཡིན་ཁ་བཏགས་ཡར་མར་ཡོང་ཡ་དེ། ཕ་གིའི་གྲོས་ཚོགས་འཐུས་མི་ཁ་ཤས་ཅིག་དང་ང་ལས་བྱེད་རེད་བསམ་ཤག་ཞོར་ཡར་རྒྱུག་རྒྱུག་ཡིན་མར་རྒྱུག་རྒྱུག་ཡིན། ད་དེ་འདྲའི་གནས་སྟངས་ཡོད་རེད། བྱས་ཙང་ང་ཚོ་གནས་སྟངས་གང་མཐོང་པ་དེ་ཞུ་གི་ཡོད་ས་ནི། ད་ཁོ་ཚོར་བ་དང་གནས་སྟངས་མང་པོ་ཞིག་ཡོད་ཀྱི་རེད། དེ་ལས་ཡིན་ནའི་མ་འོངས་པ་ལ་ང་རང་ཚོ་ཆབ་མ་སྐྱེས་པ་བྱས་རྗེས་ལ་ཡ་དེ་འདྲའི་ཕྱག་ལས་གནང་ཐུབ་པ་ཡིན་ན་ཐུགས་ཕན་མང་པོ་ཞིག་གསོས་ཀྱི་རེད་བསམ་གྱི་འདུག་ད་དེ་མ་འོངས་པ་ཕན་རང་གི་ཆེད་དུ་ཡིན་མ་གཏོགས་ཅིག་གི་གཞན་དག་སྐད་ཆ་མེད་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་མེད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་གཞུང་འབྲེལ་ལ་ངོས་བཞེས་གནང་སྟངས་སྐོར་ད་མང་པོ་ཞིག་གསུངས་བསྡད་ཀྱི་འདུག་ད་ལྟ་གསུངས་བསྡད་མཁན་གང་ཟག་དེ་འདྲ་ཡིན་ན་ད་ཅིག་འགྲོ་སའི་ཚང་མ་དེ་གཞུང་འབྲེལ་བྱེད་དགོས་ཟེར་ནས་ད་ང་རྒྱུན་ལས་ལ་ཡོད་རེད་བ། ཡི་གེ་མང་ཤོས་བཏང་མཁན་གང་ཟག་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་ལ་གཏམ་དཔེ་ཞིག་ཡོད་རེད། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། སེང་གེ་གྲོང་ལ་འཁྱམས་ན་ཁྱི་འཁྱམ་ཡིན་ལབ། ང་ཚོ་སྤྱི་འཐུས་རྣམ་པ་དེ་ཨ་ནི་ བཞུགས་ས་གཅིག་ལ་ཏག་ཏག་བཞུགས་ན་ཡག་པོ་རེད་མ་གཏོགས་ཏག་ཏག་དེ་འདྲ་རེད། ལས་བྱེད་རེད་བསམ་ཡ་དེ་འདྲ་ནི་འགྲོ་ཡ་མང་དྲགས་ན་ལས་བྱེད་རེད་བསམ་དགོས་རེད་བ། དེ་བྱས་ན་ནི་འགྲོ་ཚད་ཚང་མ་དེ་གཞུང་འབྲེལ་བྱས་ན་དེ་ང་ཚོ་གཞུང་འབྲེལ་གྱི་ཆེ་མཐོང་ཡང་ཉམས་གི་འདུག་སྤྱིར་བཏང་གི་གཞུང་འབྲེལ་བྱེད་སྟངས་དེ་ས་གནས་གོ་སྒྲིག་བྱེད་མཁན་གདན་འདྲེན་ཞུ་མཁན་དེ་གི་སྤྱི་འཐུས་ལྷན་ཚོགས་ལ་ཡི་གེ་བཏང་ང་ལ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བཏང་རོགས་ཞེས་ཟེར་འགྲོ་ལུགས་འགྲོ་སྟངས་དེ་འདྲ་རེད་བ། དེང་སང་དེ་འདྲ་རེད་མི་འདུག་ང་དེ་ལ་འགྲོ་དགོས་ཡོད། སྐུ་མཁྱེན་ང་གཞུང་འབྲེལ་བྱེད་རོགས་བྱེད་ད། ང་ཕ་གི་ལ་འགྲོ་དགོས་ཡོད། ང་གཞུང་འབྲེལ་བྱེད་རོགས་བྱེད་ད་ལབ་ནས། དེ་འདྲ་བྱས་ན་ཨ་ནི་སེང་གེ་དེ་ཕྱི་འཁྱམ་འདྲ་ནང་བཞིན་ཆགས་ཀྱི་རེད་ཟེར་བ་དེ་ཞུ་ཡ་ཡིན། ད་ང་ཚོ་འདི་ཚོགས་དྲུང་ལས་ཁུངས་ཀྱི་ལས་དོན་དུ་ནམ་རྒྱུན་ཞེ་དྲག་བགྲོ་གླེང་ཡོང་གི་ཡོད་མ་རེད། ད་རྣམ་པ་ཚོ་བགྲོ་གླེང་མང་པོ་གནང་བསྡད་ཀྱི་འདུག་ད་ད་གིན་ཁ་ཤས་འདྲ་བས་ན་ཚོགས་གཙོས་འོང་ལན་རྒྱག་ཡ་གི་རྩ་བའི་རྒྱུན་ལས་ཚང་མས་མཁྱེན་གྱི་རེད་བ། ད་ཚོགས་དྲུང་ལས་ཁུངས་ཀྱི་ལས་དོན་ཐབས་ཇུས་ག་རེ་བྱེད་ཀྱི་ཡོད་མེད་ཁོ་རྒྱུན་ལས་རྣམ་པས་གསུངས་ན་འགྲིག་གི་རེད། འོ་གནད་དོན་ཁ་ཤས་ཐོག་ལ་ཚོགས་གཙོས་ཞུ་ན་འགྲིག་གི་འདུག་ཡིན་ན་འོ་ང་ཚོ་འདི་འདྲའི་བགྲོ་གླེང་གནད་དོན་མང་པོ་ཆགས་སོང་བ་ཡིན་ན་འོ་ང་ཚོ་རྗེས་མ་ང་ཚོ་དེའི་ཐོག་ལ་གོ་བསྡུར་བྱས་ནས་ལན་འདེབས་རྒྱག་ཡ་དང་འོ་གསལ་བཤད་བྱེད་མཁན་དེ་འདྲའི་ཐག་གཅོད་ཞུ་དགོས་ཡ་གི་གནད་དོན་ཆགས་ས་རེད་ཟེར་ཞུ་ཡ་ཡིན། ནམ་རྒྱུན་འདི་འདྲ་ཡོད་མ་རེད། ད་དེ་རིང་དེ་ལེའུ་འདྲ་བོ་གསར་པ་ཆགས་རེད། ད་གསུང་མི་ཆོག་ཟེར་ན་ནི་འོ་ད་ལྟ་བསྡད་ཀྱི་མི་འདུག་སོ་སོ་དེ་ནང་ཡོད་བསྡད་དུས་འོ་བཀག་བསྡད་པའི་བཟོ་འདྲ་ཞིག་ཆགས་འགྲོ་གི་རེད་པ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་དགོངས་མ་ཚོམས། ད་དེ་དཔལ་ལྡན་ཚོགས་གཙོས་བཀའ་འདྲི་ཞུ་ཡ་ཡིན་རེད་བ། ད་ད་ལྟ་བཀའ་མོལ་གསུངས་ཡོང་དུས་ཙམ་པ་ཡང་ཁོ་གསལ་བཤད་བྱེད་དགོས་ཡ་གནས་སྟངས་བརྒྱ་ཆ་བརྒྱ་ཆགས་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ང་དེ་སྤྱི་འཐུས་ང་རང་གཅིག་པོ་ཡིན་དུས་ངའི་རོགས་པ་ནི་གལ་ཡོད་མ་རེད། གསལ་བཤད་ཇུས་གཏོགས་བྱེད་མཁན་དེ་ཡིན་དུས་ཡང་ན་དཔལ་ལྡན་ཚོགས་གཙོ་གིས་གསལ་བཤད་རང་གི་སྤྱི་འཐུས་སྒེར་གྱི་གསལ་བཤད་ཟེར་ཞུ་བ་དེ་འདྲའི་གི་གོ་སྐབས་ཤིག་གནང་སོང་ངས་འགོ་ནས་ཞུ་དགོས་འདུག་ད་སྐར་མ་10་15་ག་ཚོད་ཡོད་ན་གསལ་བཤད་བྱེད་ཆོག་འདི་མིན་སོང་ན་ད་ལྟ་གསལ་བཤད་བྱེད་གོ་སྐབས་ཤིག་སྤྲད་པ་ནི་ངས་སྐར་མ་3་ནང་ལ་ཡ་མགྱོགས་པོ་མགྱོགས་པོ་ཅིག་ཞུས་བཞག་ན་ནི་འོ་དུས་ཚོད་རྩ་འཛིན་བྱས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་ག་འདྲ་ཞུས་ན་ཡག་ཡོད་ན། ད་དངོས་གནས་བྱས་ན་འདི་འབྲེལ་བ་ཐད་ཀར་ཡོད་མ་རེད། ད་ལྟ་འབྲེལ་བ་མེད་མཁན་སྔོན་རྩིས་དེ་ནང་ཡོད་མ་རེད། ད་ལྟ་ འབྲེལ་བ་མེད་མཁན་ཕ་ནས་གསུངས་རེད་བ། ད་དེ་ནས་དེ་མ་བྱེད་རང་བྱེད་རེད། ད་གོ་སྐབས་གནང་གི་ཡིན་ན་ད་ལྟ་སྐར་མ་2་ནང་ཞུས་བཞག་གི་ཡིན། ཁོ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། དེ་མིན་སོང་ན་ང་ལ་སྤྱི་འཐུས་སྒེར་གྱི་གསལ་བཤད་ཅིག་གོ་སྐབས་ཤིག་གནང་དང་ངས་དེ་ཞེས་གསུངས་ཞུས་ཞུ་ལབ་པ་ནས་གསུངས། གསུང་རོགས་གནང་། ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་འདི་ཡིན་པ་འདི་ཚོགས་གཙོ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གསུང་ཡས་དེ་ཁ་བརྡ་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། སྐབས་རེ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་མང་ཚོགས་ནང་སྐད་ཆ་དེ་ཡོང་གི་འདུག་བ། ད་སྤྱི་འཐུས་ནང་ན་ག་རེ་རེད་དེ་གྲོས་ཚོགས་ནང་གྲོས་ཚོགས་ཚོགས་ཚར་རེད་ཟེར། ང་བསམ་བློ་དེ་འཁྱེར་གྱི་མེད། སྤྱི་འཐུས་ཆགས་སོང་ནས་ང་ཚོ་འཐབ་རྩོད་པ་ནི་གཅིག་པ་ཡིན་དུས་ཙམ་པ། བོད་རིགས་མཐུན་ཚོགས་ཀྱིས་མགྲོན་ཤོག་མང་པོ་བཏང་ཡོང་གི་འདུག་དཔེ་མང་པོ་བཏང་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཨོ་སི་ཀྲི་ལི་ཡ་དེ་རྒྱལ་ཁབ་མངའ་སྡེ་ག་ཚོད་ནང་ལ་བོད་རིགས་མཐུན་ཚོགས་ཡོད་རེད་བས། ཚང་མས་ཀྱི་མགྲོན་ཤོག་བཏང་ཡོང་དུས་མིན་ལབ་ན་ནི་དཀའ་ངལ་ཅིག་འདུག་ཡིན་ལབ་ན་ཨ་ནི་སྐད་ཆ་དྲིས་པ་ཡིན་ཕར་ཚུར། དེ་ཡིན་དུས་ཙམ་པ་ལ་ཡ་སྒྲིག་གཞི་ལ་ཡ་གཞུང་འབྲེལ་ངོས་བཞེས་བྱེད་སྟངས་བྱེད་ལུགས་ཤིག་འདུག་ལགས། ད་ལྟ་སྐར་མ་1་འདུག་སྐར་མ་1་ནང་མཇུག་བསྡུ་ཐུབ་ན་བསྡུ་རོགས་གནང་། དེ་མིན་ན། ང་སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་གོ་སྐབས་ཤིག་གནང་ཟེར་ནས་འདི་ཡག་ས་རེད། མ་རེད། དེ་གསུང་རོགས་གནང་། ད་འདི་ སྐབས་18་པ་ནང་ནས་ལས་མ་བྱས་དེ་ཁ་ད་ལྟ་མ་བྱས་ན་སྐར་མ་1་ནང་མཇུག་བསྡུ་མ་ཐུབ་ན་ཉིན་གུང་ཞལ་ལག་རྗེས་ལ་གོ་སྐབས་ཕུལ། རེད། ད་འགྲིག་འགྲིག་འདུག་བྱས་ན་ཉིན་གུང་ཞལ་ལག་རྗེས་ལ་ཡིན་ད་རོ། དཔལ་ལྡན་ཚོགས་གཙོས་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་གང་བསྡུས་བསྡུས་ཅིག་ཞུས་བཞག་གི་ཡིན། ད་གནད་དོན་གཉིས་རེད། གཅིག་དེ་ད་ལྟ་གོང་དུ་ཞུས་བཞག་ཡའི་བཀའ་མོལ་འདི་མར་མཇུག་བསྡུ་ཡས་དེ་ཡིན། ད་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དེ་འདྲས་ཀྱི་ཚོགས་ཆེན་གལ་ཆེན་པོ་དེ་འདྲ་ཡོད་ན། ཨ་ནི་གཅིག་གིས་ཚོགས་འདུ་དང་འབྲེལ་བའི་ཐོག་ནས་གང་ཟག་དོ་བདག་ག་ཚད་བཏང་དགོས་ཀྱི་ཡོད་ན་ལས། དངོས་ཡོད་ཀྱི་གནད་དོན་དང་འབྲེལ་ནས་བཏང་ཐུབ་པའི་གཅིག་དང་། ཨ་ནི་སྤྱི་འཐུས་11་ཕྱིན་པ་ཡིན་ན་ག་གེ་སུ་གོ་ཆོད་ཀྱི་འདུག་ཆོད་ཀྱི་མི་འདུག་ད་ཚར་བ་དེ་ཚར་བ་རེད། ཉམས་མྱོང་གི་ཐོག་ནས་ཨ་ནི་གནང་ཡ་གཅིག་ཨ་ནི་ལས་བྱེད་དགོས་ཀྱི་ཡོད་པ་དང་དེ་ཚོ་ནི་གནས་སྟངས་དངོས་ཡོད་གནས་ཚུལ་འདྲ་བོ་ཞིག་ང་རས་མཐོང་སོང་། རྣམ་པ་ཚོས་མ་གཟིགས་པ་ཡིན་ན་ཁོ་བྱེད་སྒོ་གཟིགས་ཆོག་གི་རེད་བ། ད་སྐབས་18་པ་སུ་ག་འདྲས་སླེབས་ཀྱི་ཡོད་པ་ཡིན་ན། འོ་དེ་འདྲས་ཞིག་ཡིན་ཟེར་བྱས་འདི་ད་ག་རང་ལ་བཞག་བཞག་ན་མ་འགྲིག་པ་མི་འདུག་བསམ་པ་ཅིག་ཡོད། ད་ད་ལྟ་གཅིག་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱི་བཀའ་མོལ་ཅིག་དང་འབྲེལ་ནས་ཨ་ནི་ངས་གསལ་བཤད་ཅིག་ཞུས་བཞག་ན་བསམ་སོང་། མདོར་བསྡུས་པོ་འདྲ་བོ་ཞིག་ཕྱོགས་བཞུགས་སྤྱི་འཐུས་ཀྱི་ད་ལྟ་སྒྲིག་གཞི་ཅིག་འདུག་དེའི་ནང་ལ་ཡ། ད་ང་ཕ་གིའི་ངའི་གོང་གི་སྤྱི་འཐུས་སྐབས་ལ་ཡ། ག་དུས་ཡིན་ནའི་སིད་ནི་ལ་བཞུགས་བཞུགས་པ་རེད། ཨ་ནི་ཕ་གི་ལ་སྐད་བཏང་ན་ནི་མོ་ཊ་བཏང་ནས་འགྲོ་ཐེངས་གཅིག་རེད་ཤག་ཁོ་གཞན་དག་གིས་སྐད་བཏང་པ་ནི་འདི་སྐད་བྱུང་ཡོད་ས་མ་རེད། ད་ངས་ཀྱིས་གོ་ཡ་བྱས་པ་ཡིན་ན། ད་རང་ཉིད་སྤྱི་འཐུས་ཆགས་པའི་སྐབས་ལ་སྐད་བཏང་མཁན་མང་པོ་ཞེ་པོ་ཞིག་འདུག་མང་པོ་ཞེ་པོ་ཕྱིན་པས། ངས་གྲངས་ཀ་བརྒྱབ་དུས་ས་ཆ་ཁ་ཤས་ལ་ཐེངས་མ་དྲུག་ཕྱིན་ཤག་ཀེན་བེ་ར་ལ་ཐེངས་མ་དྲུག་སིད་ནི་ལ་བཞི་ལྔ་དྲུག་ད་ག་འདྲ་མ་འགྲོ་ས་མང་པོ་ཞིག་ལ་ཕྱིན་ཡོད་དུས་དོན་དག་དེ་ག་རེ་ལབ་པ་ཡིན་ན། དེ་འདྲ་ཞིག་གིས་སྐད་བཏང་ནས་ཡི་གེ་སླེབས་དུས་ཙམ་པ་ལ་ཡ་ཨ་ནི། ཁོ་རང་ཚོས་སྐད་བཏང་ང་ཕྱིན་བཞག་ན་ཡང་འགྲིག་གི་འདུག་སྐྱོན་གང་ཡང་མི་འདུག་རེད་བ། ག་འདྲས་བྱས་ནས་འགྲོ་དགོས་ཀྱི་ཡོད་ནའི་རེད། སོ་སོ་གི་འགྲོ་སོང་བཏང་ནས་འགྲོ་དགོས་ཀྱི་ཡོད་ནའི་རེད། ཁོ་རང་ཚོ་གི་འགྲོ་སོང་བཏང་གི་ཡོད་རེད། ཁོ་ཁྱད་པར་གང་ཡང་ཡོད་མ། འགྲོ་དགོས་ཀྱི་ཡོད་རེད། འགྲོ་སྐད་ཆ་བཤད་དགོས་བཤད་བྱེད་ཀྱི་ཡོད་རེད། ད་དོན་དག་དེ་ག་པར་ཐུག་གི་ཡོད་ལབ་པ་ཡིན་ན། ཕྱོགས་བཞུགས་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡང་ཕྱོགས་བཞུགས་སྤྱི་འཐུས་དེ་འདྲས་ཅིག་སྐད་བཏང་པ་ཡིན་ན་གཞུང་འབྲེལ་ངོས་བཞེས་དང་འབྲེལ་བའི་ཐོག་ནས་ཨ་ནི་ཡ་ཡི་གེ་ཞིག་བཀའ་འཁྲོལ་ཞུ་དགོས་རེད་ཟེར་ཞུ་བ་དེ་ཐུག་གི་ཡོད་ད། ད་ད་ལྟ་བར་དུ་སྤྱི་འཐུས་དོ་བདག་གིས་བཀའ་འཁྲོལ་ཞུས་ནས་འགྲོ་དགོས་ཡ་གི་ལམ་ཁ་ཅིག་འདུག་མ་གཏོགས་སྐད་བཏང་མཁན་ཚོགས་པ་དེ་གིས་རྡོ་རིང་བསྟན་དཔལ་ལྡན་ཚོགས་གཙོ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་བཏང་རོགས་བྱེད་ཅེས་ཚོགས་དྲུང་ལ་ཡ་ཡི་གེ་བཏང་ནས་སྒང་ནས་མར་འགྲོ་ལབ་ཡ་དེ་ལམ་ཁ་དེ་གས་ད་ལྟ་བར་དུ་བྱུང་ཡོད་མ་རེད། བྱུང་མ་སོང་། གཅིག་བྱུང་བ་དེ་ག་རེ་ལབ་ན། དཔལ་ལྡན་ཚོགས་གཞོན་མཆོག་ཝིག་ཊོ་རི་ཡ་ལ་ཡ་གཅིག་བཏང་རོགས་བྱེད་ཟེར་ཡི་གེ་གཅིག་བཏང་བ་རེད། དེའི་ལམ་ཁ་ཅིག་དེ་ཚོགས་པ་རང་གིས་བཏང་བ་ཅིག་བྱུང་ཤག་དེ་དུས་ནི་ཁོང་བཏང་གནང་མི་འདུག་དེ་གནས་སྟངས་གཅིག་རེད། ད་ཁོ་གནས་སྟངས་གཅིག་རེད། ད་ཞུ་བའི་གཙོ་བོ་དེ་ག་རེ་ལབ་པ་ཡིན་ན། རང་ཉིད་ག་པར་ཕྱིན་ཡོད་ནའི་ག་འདྲས་ཅིག་ཕྱིན་ཡོད་ནའི་ལས་ཁྲིམས་དང་སྒྲིག་གཞི་གཞི་བཞག་ནས་ཕྱིན་པ་ཡིན། གཅིག་དེ་རེད། མཐའ་མ་དེ་ལ་ཡ་ད་མཇུག་བསྡུས་ནས་ཞུ་ཡ་ལ་ཡ། ཨ་ནི་སེང་གེ་དང་ཁྱི་ཅིག་གཏམ་དཔེ་བཞག་ན་ད་ཁྱེད་སྐྱོན་མི་འདུག་དེ་ཚོ་ག་ཚད་བཞག་པ་ཡིན་ནའི་ལས། དོ་བདག་རང་ཉིད་ད་ལྟ་བར་དུ་སྤྱི་པའི་ལས་ཀ་བྱས་ནས་ད་ལོ་2015་ནས་ཅིག་བྱས་ནས་བསྡད་པ་ཡིན། དེའི་ནང་ལ་2015་མ་རེད། 2006་ནས་བྱས་མཐོ་སློབ་ནས་བྱས་ཅིག་སྤྱི་པའི་ལས་ཀ་གང་བྱུང་མང་བྱུང་བྱས་ནས་བསྡད་པ་ཡིན་རེད་བ། ད་ལྟ་བར་དུ་ངའི་མི་ཚེའི་ནང་ལ་མི་སུ་གཅིག་གིས་ཁྱོད་དེ་བྱས་ནས་ཁྱི་འགྲོ་འདུག་ལབ་མཁན་ང་མི་ཚེ་ནང་བྱུང་མ་མྱོང་། ད་ག་རེ་ལབ་མཁན་བྱུང་མྱོང་ལབ་ན། ཁྱོད་འདི་བྱེད་སྟངས་ནོར་སོང་ད། ཁྱོད་འདི་ལྷག་སོང་ད། དེ་འདྲ་ཅིག་བྱེད་མ་སོང་ད་ཟེར་མཁན་བྱུང་། ད་དོན་དག་ཨིན་ཇི་ནང་ཞུས་ན་constructive criticism ཟེར་དེ་རེད། གལ་སྲིད་ངས་འདིའི་སྐབས་ལ་སྤྱི་པའི་ལས་ཀ་དེ་བྱས་ནས་ང་སེང་གེ་ནས་མར་ཁྱི་ཆགས་ཀྱི་ཡོད་ན་ཁྱི་ད་ཕར་ཅིག་འབུ་གྲོག་མ་ཆགས་ནས་བཞག་རེད་བ། སྤྱི་པ་ལ་ཕན་ཡོད་ན་འགྲིག་འདུག་སྐྱོན་ཁྱོན་ནས་མི་འདུག་དེ་ཡིན་དུས་ང་ཚོ་རྒྱལ་ཁབ་རང་བཙན་མེད་པའི་འགོ་ཁྲིད་ཀྱི་རྣམ་པ་ཞིག་རེད། སེང་གེ་བྱས་ནས་བསྡད་པ་ཡིན་ན་ཨ་ནི་འཐུས་ཤོར་མང་པོ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་འདིའི་སྐབས་ལ་སྟོང་ཆ་སྐོང་ནས་རོགས་པ་བྱས་ནས་ཡར་མར་རྒྱུག་པ་ཡིན་མ་གཏོགས་གཅིག་གིས་ང་དེ་ཚོ་མེད་ནི་མིན་ད། ཁྱོན་ནས་དེ་ཚོ་མེད་ནི་མིན་ད། ད་ལྟ་བར་དུ་མི་ཚེ་ནང་ལ་སྤྱི་པའི་ལས་ཀ་བྱེད་དུས་སྒང་ལ་གོ་ན་སྒང་ལ་བཤད་ཐུབ་པ་བྱེད་ཀྱི་ཡོད། དཀྱིལ་ལ་བསྡད་ན་དཀྱིལ་མཉམ་དུ་བསྡད་ཐུབ་པ་བྱེད་ཀྱི་ཡོད། དམའ་ལ་བསྡད་ན་དམའ་ལ་བསྡད་ནས་ལས་ཀ་བྱེད་ཐུབ་པ་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་ཁྱི་འགྲོ་རྒྱུག་གི་མེད་ད། ད་སྤྱིར་བཏང་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཡིན་ན་ཁྱི་ལ་བདག་པོ་ཡོད་རེད། ཁྱད་མི་འདུག་ཐུགས་རྗེ་གནང་། ད་ཡིན། ད་ལྟ་དུས་ཚོད་དེ་སྐར་མ་ལྔ་ལྔ་ཕུལ་ཡིན། འཛིན་སྐྱོང་གི་ཐོག་ནས་ལན་འདེབས་གསལ་བཤད་གནང་དགོས་དུས་དུས་ཚོད་མི་སེམས་མེད། དེ་ཡིན་དུས་ང་ཚོ་གྲོས་ཚོགས་འཐུས་མི་རྣམ་པའི་ཐོག་ནས་ད་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཞུ་དུས་སྐར་མ་ལྔ་ལྔ་མ་གཏོགས་ཕུལ་ཐུབ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ནམ་རྒྱུན་དང་མ་འདྲ་བ་དེ་ནི་སྤྱི་འཐུས་ཀྱི་འདིའི་ཐོག་ལ་ཡ། ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་ད་འགྲོ་ཁ་ལ་མོ་རྡོག་རྒྱག་གི་བཟོ་འདྲ་ཞུས་ཡོང་བསྡད་དུས། ཡང་དེ་ལ་ཡ་རྒྱུན་ལས་ཅིག་ཡིན་པའི་ཆ་ནས་འགན་འཁྱེར་དགོས་ཀྱི་ཡོད་དུས། ཨ་ནི་ཚིག་ཁ་ཤས་ཞུས་ན་བསམ་སོང་། དེ་ག་རེ་རེད་ཟེར་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་ཡོད་རེད། སྤྱི་འཐུས་ལྔ་དེ་རྒྱ་བལ་འབྲུག་གསུམ་གྱི་ཕྱོགས་བཞུགས་སྤྱི་འཐུས་དེ་གཅིག་འདྲ་གཅིག་མཚུངས་ཀྱིས་སོ་སོ་དཔོན་རིགས་ཁག་ལ་ཐུག་པར་འགྲོ་དགོས་ན་འདྲ་འདུག་བོད་རིགས་ལ་ཐུག་པར་འགྲོ་དགོས་ན་འདྲ་འདུག་དེ་ཕྱོགས་བསྐྱོད་འགྲོ་ཡག་གི་ཐོབ་ཐང་དེ་ཆ་ཚང་གཅིག་འདྲ་གཅིག་མཚུངས་སྤྲད་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་དེ་གིས་འདི་སྤྲད་ཡོད་པ་དེ་ཁོང་རང་གིས་མཁྱེན་གྱི་མི་འདུག་ད་ལོ་ལྔ་འགྲོ་བསྡད་ཡོད་རེད། ཕྱོགས་བཞུགས་རྒྱ་བལ་འབྲུག་གསུམ་གྱི་ཕྱོགས་བཞུགས་སྤྱི་འཐུས་དེ་ཚོ་ནས་སོ་སོ་འགྲོ་ས་ཁུལ་འགྲོ་ས་དེ་ལ་སོ་སོ་གི་ང་འདི་དུས་འགྲོ་གི་ཡིན། མཛད་རིམ་དེ་ལ་འགྲོ་གི་ཡིན། དཔོན་པོ་འདི་ལ་ཐུག་གི་ཡིན་ཟེར་ནས་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཕུལ། སྤྱི་འཐུས་ལྷན་ཚོགས་དེ་བཀའ་ཤག་བརྒྱུད། བཀའ་ཤག་ནས་ས་གནས་ཁག་འབྲེལ་ཡོད་ལ་མར་འདུག་སེ་བཀོད་ཁྱབ་གནང་གི་ཡོད་རེད། དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་དེ་ཡིན་པ་ཡིན་ན་ཡང་སྐབས་གཅིག་གི་རིང་ལ་ཉིན་15། ཨ་ནི་ཕྱོགས་བསྐྱོད་འགྲོ་ཆོག་ཡ་བཀའ་འཁྲོལ་དེ་ཡོད་རེད། ད་དེ་ལས་གཞན་པའི་ཕྱོགས་བཞུགས་སྤྱི་འཐུས་ཡིན་མིན་ལ་མ་ལྟོས་པའི་སྤྱི་འཐུས་དེ་ཚོ་ལ་སྒེར་གྱི་འགྲོ་ཕྱོགས་སླེབས་མཁན་མང་པོ་ཡོད་རེད། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། གདན་ས་གྲྭ་ཚང་མང་པོ་ཡོད་རེད། དགོན་པ་གྲྭ་ཚང་དེ་ཚོ་འགྲོ་ཕྱོགས་འཇོག་དུས་དེ་སོ་སོ་སྒེར་གྱི་འགྲོ་ཕྱོགས་འཇོག་སྒེར་གྱི་འགྲོ་དགོས་རེད་མ་གཏོགས་བཀུར་འོས་སྤྱི་འཐུས་ནང་བཞིན་བྱས་ནས་ད་རྒྱུན་ལས་ནང་ལ་དཔེ་དུ་ག་ཚོད་མང་པོ་བཀའ་འཁྲོལ་ཞུས་ཡོང་གི་འདུག་དེ་སོ་སོ་སྒེར་གྱི་འགྲོ་བསྡད་ཡོད་རེད། དཔེ་ཆ་བཞག་ན་ང་ད་ལྟ་དཔེར་ན་ཁེ་ན་ཌ་ལ་ཉེ་ཆར་རང་པཎ་ཆེན་རིན་པོ་ཆེའི་ཞུ་གཏུག་ཅིག་འགྲོ་ཡ་དེ་ཕ་གི་ནས་འགྲོ་ཕྱོགས་འཇོག་ང་འདི་ནས་ཕར་འགྲོ་ཡིན། དེ་སྒེར་གྱི་འགྲོ་གི་ཡོད་རེད་མ་གཏོགས་དེ་གཞུང་འབྲེལ་ལ་ངོས་བཞེས་བྱེད་རོགས་བྱེད་ཟེར་ནས་སྙན་ཞུ་ཕུལ་ཡོད་མ་རེད། དེ་དང་དེ་ནང་བཞིན་ཨ་ནི་ཅིག་དགོན་སྡེ་ཁག་གི་ནང་ལོགས་ལ་མཛད་སྒོ་དང་བླ་མ་དང་མཁན་པོ་དང་ཁྲི་སྟོན་མཛད་སྒོ་མང་པོ་ལ་འགྲོ་ཕྱོགས་འཇོག་སྒེར་གྱི་འགྲོ་ཕྱོགས་གང་ག་ལོག་དེ་དབུས་ལ་དུས་བཏང་ཡོང་བའི་ལུགས་སྲོལ་ཡོད་མ་རེད། བཀུར་འོས་སྤྱི་འཐུས་ཀྱིས་དེ་འདྲ་གནང་བསྡད་རེད། གནང་པ་ནང་བཞིན་ང་ཚོས་དེ་གཞུང་འབྲེལ་ལ་ད་ཁོང་རང་གི་དུས་དཔེ་དུ་ཨུ་ཚུགས་རྒྱག་འོང་དུས་ང་ཚོ་ཕུལ་བསྡད་རེད། ཡིན་པ་ཡིན་ན་ཡང་ཕྱོགས་བསྐྱོད་ཉི་མ་15་འགྲོ་ཡ་དེ། ཕྱོགས་བསྐྱོད་ཉི་མ་15་འགྲོ་ཡ་དེ་སོ་སོ་གི་མཛད་རིམ་བསྒྲིགས་ནས་ཡར་ཕུལ་དགོས་རེད་མ་གཏོགས། ཁྱོད་མི་དེ་ལ་ཐུག་ག་རྒྱུགས་དང་ཟེར་ནས་སྤྱི་འཐུས་རྒྱུན་ལས་ནས་ད་ལྟ་བར་དུ་ཕྱོགས་བཞུགས་སྤྱི་འཐུས་དེ་ཚོ་ལ་ཡང་བཀོད་ཁྱབ་གནང་བཞག་དེ་འདྲ་ཡོད་མ་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལས་རིམ་རྣམ་རྒྱལ་སོགས་ནས་དེ་ཞུ་གནང་། དཔལ་ལྡན་ཚོགས་གཙོ་དགོངས་མ་ཚོམས། ལས་རིམ་ལ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡིན། ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་དེ་གསུངས་སོང་བ། བཀའ་འཁྲོལ་གནང་ནས་འགྲོ་སོང་དང་ལམ་མ་སོང་དེ་ལ་ཕུལ་བསྡད་ཡོད་རེད་ལབ་སོང་བ། དེ་དངུལ་ཕུལ་གྱི་ཡོད་པ་སྐད་ཆ་བཤད་ཀྱི་འདུག་བ། དེ་བདེན་པ་མ་རེད། ད་དེ་ཚོགས་གཙོ་མཆོག་གིས་འགྲེལ་བཤད་རྒྱག་རོགས་བྱེད། མ་རེད། ཕུལ་བསྡད་རེད་ལབ་སོང་། ད་ཕུལ་ན་དངུལ་ཕུལ་ན་མ་གཏོགས་གཞན་པ་ག་རེ་ཕུལ་ཡོད་རེད། གཞན་དག་ཅིག་གས་ཕུལ་ཡོད་མེད་པ། དེ་མ་རེད་མ་རེད། སྐྱོན་མི་འདུག་རེད་བ། ཁྱེད་རང་དེ་ཚིག་ཐོ་ནང་གཟིགས་རེད་བ། དེ་ག་རེ་ཕུལ་གྱི་ཡོད་རེད། ད་ལྟ་བར་དུ་བཀའ་འཁྲོལ་གནང་མཁན་ཚང་མ་ག་རེ་ལབ་ན། བཀའ་འཁྲོལ་ཞུ་དགོས་ཡ་དང་བཀའ་འཁྲོལ་གནང་མཁན་ག་རེ་ལབ་ན། གལ་སྲིད་ངས་ཕ་གིར་བཀའ་འཁྲོལ་བྱུང་བ་ཡིན་ན་གྲོས་ཚོགས་ཀྱི་ནང་ལོགས་ཀྱི་དྲ་རྒྱ་ནང་ལ་བོད་རིགས་མཐུན་ཚོགས་དེ་གི་ལས་ཀ་བྱས་པ་ཞིག་ཐོན་ཡོང་གི་ཡོད་རེད། ང་ཕ་གིར་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྤྱི་འཐུས་ཀྱི་ཅིག་ཕ་གི་ལ་འགན་ཅིག་འགྲོ་བསྡད་པ་དེ་ཐོན་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ཐོན་བསྡད་ཀྱི་ཡོད་རེད་མ་གཏོགས་འགྲོ་སོང་བཏང་སའི་ཚིག་རྐང་གཅིག་ཡོད་མ་རེད། ད་འདི་ནང་འདི་གསལ་པོ་ཆེན་པོ་བྱོས་ཤིག་ད་ད་ལྟ་ང་ཚོ་ལས་རིམ་དེ་ག་འདྲ་འགྲོ་གི་ཡོད་མེད་ཤེས་ཀྱི་མི་འདུག་བཀུར་འོས་སྤྱི་འཐུས་རྣམ་པ་གིས་ ཚང་མ་མཁྱེན་གྱི་ཡོད་རེད། ད་རྒྱུན་ལས་ཀྱི་ཚིག་ཐོ་ཚང་མ་ཤར་ལ་བཏང་གི་ཡོད་རེད། དེ་རྒྱུན་ལས་ག་དུས་ཚོགས་ཚར་བ་དང་ལམ་སང་ཉི་མ་གཅིག་གཉིས་རྗེས་ལ་ཚིག་ཐོ་ཕུལ་གྱི་ཡོད་རེད། ཐག་གཅོད་ག་འདྲ་གནང་གི་ཡོད་མེད། ལས་དོན་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་མཁྱེན་གྱི་ཡོད་རེད། ཁ་ཤས་མཁྱེན་ཡིན་འདུག་ཅེས་གསུངས་བསྡད་དེ་འོ་དགོས་པ་རྒྱུ་མཚན་འདྲ་ཡིན་ན་དེ་རེད་མ་གཏོགས་པའི་ཞེ་པོ་ང་ཚོ་དུས་ཚོད་རྩ་ཆེན་པོ་དེ་ཏོག་ཙམ་ངས་བསྲི་ཚགས་འདྲ་བྱེད་ཐུབ་ན་ང་ཚོ་དུས་ཚོད་གཞན་པ་ལ་གཏོང་ཡ་དེ་ཐུགས་ཕན་གསོས་ཀྱི་མེད་ན་བསམ་གྱི་འདུག་མ་གཏོགས་འདི་འདྲའི་གཅིག་གཅིག་ལན་འདེབས་གསལ་བཤད་ཞེ་རེ་གནང་བསྡད་ན་ང་ཚོ་དུས་ཚོད་རྫོགས་ཡ་མི་འདུག་བ། འོ་གཅིག་ལ་ཕུལ་གཅིག་ལ་གོ་སྐབས་མ་ཕུལ་ན་ནི་འོ་ཚོགས་གཙོས་གོ་སྐབས་ཕུལ་མ་སོང་ཟེར། གོ་སྐབས་གནང་མ་སོང་ཟེར་ནས་འོ་གཅིག་གསུང་སྲིད་ཀྱི་རེད་བ། དེ་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་མཁྱེན་པའི་བདག་པོ་རེད། དེ་འདི་མཁྱེན་བཞིན་དུ། ཤེས་བཞིན་དུ་དེ་གསུངས་བསྡད་པ་ཡིན་ན་དམིགས་ཡུལ་གཞན་པ་ཞིག་འོ་ན་དེ་དམིགས་ཡུལ་དེ་གསལ་པོ་བྱས་ནས་གསུངས་ན་འོ་ཅིག་ཁོ་རང་གོ་སྐབས་དགའ་བ་ཆགས་ཀྱི་འདུག་འོ་གནས་སྟངས་ཅིག་རེད་བ། དེ་འདི་དེ་ཚོ་དེ་དེ་ཚོ་དགོངས་པ་བཞེས་ན་ཡག་པོ་མིན་ན་བསམ་གྱི་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་འཕྲོས་ཏེ་གསུངས་གནང་ན། ད་ལྟ་བཀའ་འཁྲོལ་སྤྲད་ཡ་འབྱོར་བ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཕྱི་རྒྱལ་ཁག་ལ་བཀའ་འཁྲོལ་སྤྲད་ཡ་དེ་ཕེབས་ཡ་གཅིག་པུ་བཀའ་འཁྲོལ་སྤྲད་དགོས་པ་རེད། དེ་གཞུང་འབྲེལ་དྲ་རྒྱ་ནང་ལ་དེ་གཅིག་པུ་རེད་མ་གཏོགས་འགྲོ་སོང་ཚང་མ་སྒེར་སོ་སོ་ཡིན་ན་ཡང་། སྒེར་སོ་སོ་ངོས་ནས་ཡིན་ན་ཡང་ན་ཚོགས་པ་སྒྲིག་འཛུགས་སུས་སྐད་བཏང་དགོས་ན་དེ་ནས་འགྲོ་སོང་གཏོང་ན་མ་གཏོགས་གཞུང་འབྲེལ་གྱི་འགྲོ་སོང་སྐད་བཏང་དགོས་པ་མ་རེད། དེ་ག་ནང་བཞིན་ཟུར་ཕོགས་སྐད་ཡོད་མ་རེད་ཟེར་ཉེ་ཆར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་བཀུར་འོས་སྤྱི་འཐུས་ཚ་བ་འདྲ་ཅིག་ཚིག་དེ་ཡང་གསལ་རེད། ངས་གང་ལྟར་ཁོང་གིས་གཞུང་འབྲེལ་གྱི་འགྲོ་ཆོག་ཡ་གི་བཀའ་འཁྲོལ་ཞུས་པ་ནང་བཞིན་ཕུལ་བ་རེད་ཟེར་ནས་ལབ་ཡིན་མ་གཏོགས་དེ་འགྲོ་སོང་དང་དེ་འདྲའི་སྐད་ཆ་ཡོད་མ། ཁོང་ཕེབས་ཆོག་ཡ་བཀའ་འཁྲོལ་ཞུས་པ་རེད། གཞུང་འབྲེལ་ཕེབས་ཆོག་ཡ་གང་ག་ལ་ཕུལ་བ་རེད། དེ་ཞུས་པ་རེད། ད་ག་ནང་བཞིན་པའི་ད་ལྟ་རྒྱལ་སྤྱིའི་བོད་དོན་གྲོས་ཚོགས་བོད་དོན་ག་ཟེར་རྒྱབ་སྐྱོར་ཚོགས་ཆེན་གྱི་ཐོག་ལ་ཡང་བཀའ་མོལ་ཅིག་གནང་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་ཆ་བཞག་ན་ཁོང་རང་གིས་མཐའ་སྐོར་ཡང་སྐོར་ཆ་ཚང་བྱས་ནས་ཁོང་རང་ཕ་གིར་ཕེབས་ཡོད་རེད། ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་ཆ་བགོས་བྱས་ནས་མི་འདི་གི་ལས་ཀ་འདི་ཡིན་ད་མི་འདི་གི་ལས་ཀ་འདི་ཡིན་ལབ་ནས་སྤྱི་འཐུས་ཆ་ཚང་ལོག་ལ་ལས་བྱེད་དང་མཉམ་དུ་སྦྲགས་ནས་ཚོགས་ཆུང་ཆ་བགོས་བྱས་ཡོད་རེད། ད་ཁོང་རང་གི་ཚོགས་ཆུང་ཆ་བགོས་ཀྱི་ལས་ཀ་དེ་ག་ཚོད་ཅིག་ཡིན་མིན་ཁོ་རང་ག་ངས་ལྟ་ན་ཕལ་ཆེར་ཁོང་རང་ཆ་བགོས་གང་གི་ནང་ཡོད་མེད་མཁྱེན་ཨ་ཡོད་བསམ་བསམ་འདྲ་ཅིག་འདུག་ཆ་ཚང་ལ་རྒྱུགས་བསྡད་འདུག་བྱས་ཙང་དེ་འདྲའི་ཚོགས་ཆུང་ཆ་བགོས་བྱས་པ་དང་འདི་ཟླ་བ་མང་པོ་ལ་འཆར་གཞི་སྒྲིག་དགོས་པ་མ་གཏོགས་ཉི་མ་གཉིས་ལ་ཧ་ཅང་ཧོབ་ཏེ་ཁ་ལས་ཀ་བྱས་བཞག་རྒྱུ་མ་རེད། ད་རྒྱུན་ལས་ཀྱི་ནང་ལ་ཡིན་ན་ཟླ་བ་མང་པོ་ལ་འདི་གྲོས་བསྡུར་བྱེད་ཀྱི་ཡོད་རེད། གྲོས་བསྡུར་བྱས་ནས་འཆར་གཞི་སྒྲིག་པ་ནང་བཞིན་མ་འགྲོ་བྱས་ནས་དེ་ནས་ཆ་བགོས་ག་ས་གང་ནང་འཛུལ་འགྲོ་ན་ཕ་གིའི་ལས་རིམ་ལ་དཔེ་རྙོག་དྲ་བཟོ་དགོས་པ་རེད། དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་འདྲ་བོ་ཡིན་ན་ལས་བྱེད་ཅིག་མཉམ་འདུག་སྟེ་ལས་བྱེད་དེ་ཚོ་ལ་བྱེད་སྟངས་འདི་དཔེ་ཁག་པོ་ཡོད་རེད། འདི་ང་ཚོས་ཤེས་ཀྱི་རེད་བ། ད་ང་ཚོ་ད་ལྟ་བར་དུ་ལས་བྱེད་དེ་ཚོ་ཡིན་ན་གཅིག་ཁོ་རང་ཚོ་དེའི་མཉམ་དུ་བྱེད་མ་བདེ་བ་མང་པོ་ཡོང་གི་ཡོད་རེད། ང་ཚོ་དཔེར་ན་ད་ལྟའི་སྐབས་འདི་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་མ་གཉིས་ཚོགས་རེད། ཐེངས་མ་དང་པོ་ཨ་རི་ལ་ཚོགས་རེད། དཔེར་ན་ཨ་རི་ལ་ཚོགས་པའི་སྐབས་སུ་ང་ཚོ་མཛད་རིམ་བསྒྲིགས་པ་ནང་བཞིན་ཅིག་མ་ཡོང་བྱས་ནས་བཀུར་འོས་སྤྱི་འཐུས་གཅིག་དང་དཔལ་ལྡན་སྲིད་སྐྱོང་གཉིས་ཀྱི་བར་ལ་ཡ་བཀའ་མོལ་བྱུང་སོང་། དཀའ་ངལ་འཕྲད་སོང་། རྗེས་ནས་དཔལ་ལྡན་སྲིད་སྐྱོང་ཚོགས་འདུ་ལ་ཕེབས་རོགས་མ་བྱས་བྱས་ནས་ཨུ་ཚུགས་རྒྱག་མཐའ་མ་ཕེབས་པའི་སྐབས་སུ་ཡིན་ན་བདེ་འཇགས་བཞུགས་ས་དེ་ལ་བཞུགས་རོགས་མ་བྱས་བྱས་ནས་གསར་འགོད་པ་དེ་ཚོ་མཉམ་དུ་གཉིད་ཁུག་ནས་བཞུགས་བསྡད་སོང་། འདི་ཚོ་གང་ག་ག་རེ་རེད་ལབ་དུས་ཟླ་བ་མང་པོ་ལ་མཛད་རིམ་བསྒྲིགས་བྱས་པ་ནང་བཞིན་མ་འགྲོ་བྱས་ནས། འདི་དཀྱིལ་མ་དེ་ལ་སོ་སོ་འཇོན་མདོག་ཐོན་ནས་ལས་ཀ་བྱེད་འོང་དུས་ལས་རིམ་གང་ག་འཁྲུག་ཡོང་གི་རེད། བྱས་ཙང་དེ་ཡིན་ཙང་ངས་ག་རེ་ཞུ་དགོས་རེད་ཟེར་དུས་གཅིག་ང་ཚོ་སྒྲོལ་དཀར་ལྷ་མོ་གདོང་ཇག་ཏུ་མ་རྒྱག་ན་ཡག་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་དེ་བཀུར་འོས་སྤྱི་འཐུས་གཉིས་ཀྱི་མཚན་ཡོད་ཤེས་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་ཐོག་ནས་ད་བགྲོ་གླེང་ཆ་ཤས་ལེན་པའི་ཐོག་ནས་ནམ་རྒྱུན་ཡིན་ན་འདི་ཕར་ཁྲལ་ལམ་སང་མ་འགྲོ་ཞིག་འདུག་བ་ལ། ད་ལྟ་དེ་ལ་བགྲོ་གླེང་གི་གོ་སྐབས་བཞེས་དུས་ནི་སོ་སོའི་གི་གོ་སྐབས་ཤིག་ལེན་བྱས། གཙོ་བོ་ང་ཚོ་འདི་རེད་ཤག་ལ། ང་ཚོའི་གི་ཕྱག་ལས་འདི་ཡང་ཚགས་ཚུད་ཡོང་ཡ་ཐོག་ལ་ཁ་ཆ་ན་ག་རེ་ཡིན་ནས་ཡར་རྒྱས་ལ་མཐའ་མེད་དུས། རྣམ་པ་ཚོ་ད་ལྟ་ཕ་གིའི་ད་ལྟ་བགྲོ་གླེང་ནང་འདི་བྱུང་སོང་བ་ལ། སྤྱི་འཐུས་ཕེབས་ཡ་འདི་ཉུང་རུ་བཏང་དགོས་ལབ་ཅིག་དེ་ད་ངས་ཉུང་རུ་བཏང་དགོས་འདུག་བསམ་གྱི་མི་འདུག་11་རང་ཕེབས་དགོས་རེད་བསམ་གྱི་འདུག་ཕེབས་ཡ་དེ་རེད་བ། ཡིན་ནའི་འཆར་གཞི་ལྡན་པའི་ཐོག་ནས་ད་ད་ལྟ་སྔོན་ལ་སྤྱི་འཐུས་གཅིག་གིས་འཆར་གཞི་ལྡན་པའི་ཐོག་ནས་ཕེབས་ཀྱི་ཡོད་གསུང་གི་འདུག་རེད་བ། ད་ང་རང་གིས་ནི་ཡ་མཚམས་མཚམས་འཆར་གཞི་ག་འདྲ་ར་ཅིག་གནང་གི་ཡོད་ན་བསམ་པ་གི་མཚམས་མཚམས་སེམས་འཚབ་འདྲ་བོ་ཅིག་ཡོང་གི་འདུག་ཞུ་ཡ་ཡིན། སྔོན་མ་འདི་བ་ཡིན་ན་གྲོས་ཚོགས་སྐབས་ལ་ང་ཚོ་བཞུགས་མོལ་གྱི་ཚུགས་ཀྱི་རེད། དེ་དུས་བཀའ་མོལ་གནང་ཡ་ཡོད་རེད། ད་ད་ལྟ་བར་ལམ་གཅིག་ནས་བཞུགས་མོལ་གྱི་ཚུགས་གནང་གི་མི་འདུག་བ། ང་རང་ཚོ་ནང་ལོགས་ལ་བཀའ་མོལ་གནང་ཡ་གི་གོ་སྐབས་འདི་ཞེ་དྲག་ཅིག་རག་གི་མི་འདུག་ཡང་འདི་འདྲ་གསུང་མདོག་ཁ་པོ་རེད། སོ་སོ་སྒེར་གྱི་ཕྱག་བྲིས་ཕུལ་ཤོག་རེད་གསུང་མདོག་ཁ་པོ་རེད་བ། ཡིན་ནའི་ད་ལྟ་དེ་ལ་བཀའ་མོལ་ཅིག་བྱུང་དུས་ང་ཚོ་སྤྱི་འཐུས་ཕེབས་དགོས་ཡ་འདི་དགོས་ངེས་ཅན་རེད་ཤག་སྤྱི་འཐུས་མི་མང་གིས་བདམས་བཞག་རྒྱུའི་འཐུས་མི་རེད་བ། ཕ་གི་ལ་ལས་ཀ་འདི་དངོས་གནས་ཕ་གི་རྣམ་དཔྱོད་ལྡན་པ་ཐོག་ནས་དང་ལས་བྱེད་མ་འདང་ན་ས་གནས་ས་ཐོག་ལ་ཡང་དོན་གཅོད་ལས་ཁུངས་ལ་ལས་བྱེད་ཀྱི་ཡོད་རེད་བ། སོ་འདི་ཚོ་ཚང་མའི་ཐོག་ནས་ང་ཚོས་ཀྱི་སྔོན་ནས་ཕྱིན་ནས་ཟླ་བ་བདུན་བརྒྱད་སྔོན་ནས་ཕར་འཆར་གཞི་བསྒྲིགས། ང་ཚོ་ཚང་མས་གོ་བསྡུར་ཡག་པོ་གནང་། སྤྱི་འཐུས་ཚང་མ་མཉམ་དུ། དེ་འདྲ་བྱས་ནས་ང་ཚོ་ཕྱག་ལས་གནང་དུས་ང་རང་ཚོས་ཀྱི་ཡང་སྒང་ནས་མར་ཞུ་མཁན་གྱི་ཕྱག་ལས་གནང་དུས་དངོས་གནས་ཁོ་རང་ཚགས་ཚུད་པོ་བྱས་ནས་ གནང་ཐུབ་ཡས་འདི་གནད་འགག་རེད་ཤག་ཞུ་ཡ་ཡིན། ད་ལྟ་གནང་གི་ཡོད་རེད། འབད་བརྩོན་གནང་གི་ཡོད་རེད་དེ། དེ་ཡང་དུས་གནང་ཡ་ལས་འདི་ལས་ལྷག་ག་ང་ཚོ་ཡར་རྒྱས་མང་པོ་འགྲོ་ཡ་འདུག་ཞུ་ཡ་ཡིན། ད་ག་རང་ཞུས་ན་ཨ་ནི་ཡང་དེ་ད་ག་ལབ་དགོས་རེད། དེ་ནས་མ་དམིགས་བསལ་དང་དེ་ནས་མ་འདི་བ་ལ་ཡང་ཞུ་ཡ་ཡོད་ན་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། བཀུར་འོས་སྤྱི་འཐུས་རྣམ་པས་མཁྱེན་བཞིན་དུ་གསུངས་བསྡད་ཀྱི་འདུག་བ། བཞུགས་མོལ་ཚོགས་འདུ་དེ་སྔོན་ནས་ཚོགས་ཚར་ཟེར་བ། ད་ལྟ་ང་ཚོ་གཟིགས་གསོལ་ཐོག་ལ་བཀའ་མོལ་ཞུ་གི་འདུག་བཞུགས་མོལ་ཚོགས་འདུ་གི་ཐག་གཅོད་བྱས་ནས་ནི་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས་ང་ཚོ་སྤྱི་འཐུས་ཀྱི་དུས་ཚོད་འབྱོར་བ་ཟླ་བ་ཁ་ཤས་ཚུར་བསྐུམས་ནས་དེ་དུས་བཞུགས་མོལ་ཚོགས་འདུ་ནང་བཀའ་མོལ་ཞུས་ནས་བཀའ་རྒྱ་བྱུང་རེད་བ། དེ་འདི་བཞུགས་མོལ་ཚོགས་འདུ་སྐབས་རེ་ལ་ཚོགས་དགོས་ཟེར་ན་ང་ཚོ་ཚོགས་དགོས་རེད། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས་ལས་རིམ་རྣམ་གཞག་གསུངས་ན། ད་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་གི་ལས་རིམ་རྣམ་གཞག་ག་རེ། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་གསུང་རོགས་གནང་། གསུང་རོགས་གནང་། འདི་ཚོགས་གཙོ་གིས་འདི་གསུངས་སོང་ར། བཞུགས་མོལ་ཚོགས་རེད་གསུངས་སོང་། དེང་སང་ག་རེ་ཅིག་ལབ་ན་བཞུགས་མོལ་ཚོགས་ནས་འདི་མ་གཞི་མེད་ལབ་འདུག་གཞན་པ་བཤད་ཡ་མེད་པ་འདྲ་བོ་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཡང་གཞན་པ་བཀའ་མོལ་ཞུ་ཡ་མེད་རྒྱུ་འདྲ་བོ་ཅིག་ད་དེ་འདྲའི་ཆུ་ནས་ཡོད་མ་རེད། ད་ག་རེ་གསུངས་དེ་ཧ་གོ་མི་འདུག་ད་བཞུགས་མོལ་ཚོགས་འདུ་ནང་སོ་སོའི་དགོངས་ཚུལ་ཆ་ཚང་གསུང་ཡ་གོ་སྐབས་ཡོད་ཡོད་རེད་བ། ད་ཚོགས་གཙོ་གཉིས་ཀྱིས་རྒྱས་ཀྱི་ཅིག་ཁུར་གོ་རེད། དེ་མ་ཡིན་པའི་རྒྱས་ཀྱི་གཞན་པ་གི་ཐོག་ལ་སྤྱི་འཐུས་སུ་ཡོང་གི་གསུང་ཆོག་གོ་རེད་བ། ད་སྤྱི་འཐུས་བསྟན་པ་ཡིན་པ་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གིས་མར་བཀའ་གསལ་པོ་གནང་དགོས་ས་རེད་བསམ་གི་འདུག་ཚོགས་གཙོ་གིས་བཀའ་གནང་དུས་སྐབས་སུ་ལས་རིམ་རྣམ་གཞག་གཏོང་ཆོག་གོ་མ་རེད་ད། ཨ་ནི་ད་མཚམས་མཚམས་ཀྱི་སྐད་ཆ་བཤད་གོ་སྐབས་མི་འདུག་ལབ་འདུག་ག་རེ་ལབ་དགོས་རེད་ད། དེ་ད་མི་དེ་ཐང་ཐང་ཡོད་རེད་མེད་རེད། ལོ་5་གི་རིང་ལ་ང་ཚོ་སྐད་ཆ་བཤད་ཡག་གི་དུས་ཚོད་མེད་པ་གང་ཡང་མི་འདུག་བ། ཟླ་བ་ཕྱེད་ཀ་ཙམ་མཉམ་དུ་འཛོམས་བསྡད་དགོས་རེད། ཨ་ནི་སྐད་ཆ་ག་རེ་བཤད་ཡག་ན་ཚང་མ་རང་དབང་ཡོད་རེད་བ། ལགས། ད་དེ་འདྲ་མ་གསུང་རོགས་ཞུ་ཡ་ཡིན། ད་སུ་ལས་ཕར་ཚུར་ཚིག་གཙོ་བོ་དེ་འདྲ་མ་གསུང་ན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལ་ལས་རིམ་རྣམ་གཞག་གསུང་རོགས། ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་བསྟན་ཏེ་ཏག་ཏག་བསྡད་ལགས་འོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྤྱི་འཐུས་འབྱོར་བ་ཁོ་རང་ག་དུས་ནས་ཁ་རྐྱང་ལ་ཤོར་ནས་མི་ཚང་མ་ལ་སྡུག་རུས་ངན་ཚིག་གསུང་གི་འདུག་ད་དེ་འདྲ་གསུང་ཡ་མེད་རེད། འདི་ཕར་ཕྱི་དོན་ནང་ལ་ཡག་པོ་རེད། ཁོ་རང་གི་བཀའ་མོལ་གནང་སྟངས་འདི་ད་དཀོན་མཆོག་འདི་བེད་མི་ལ་བུ་ལིང་དབྱིན་ཇིའི་ཚིག་ཞུ་ན་བུ་ལིང་འདྲ་བོ་ཅིག་རེད་ཤག་འདི་ཏག་ཏག་ཅིག་བསྡད་ཡིན། ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རྣམ་པ་ཚོ་དེ་འདྲ་མ་གནང་རོགས་གནང་། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལས་རིམ་ཏག་ཏག་འགྲོ་གི་ཡོད་མ་རེད། ད་དེ་འདྲ་མ་གནང་རོགས་གནང་ཟེར་ཞུ་ཡ་ཡིན།